Hello, བཀྲ་ཤིས་བདེ་ལེགས། Welcome back to Twin Fossa Family. ད་རིང་གི་ང་ཚོ་བི་ཌི་ཡོ་དེ་ག་རེ་བཟོ་ཡ་ཡིན་ལབ་ན་ར། ཁ་སང་ནས་ད་ང་ཚོ་བི་ཌི་ཡོ་ཨབ་ལོཌ་མང་པོ་འདྲ་བོ་ཅིག་བྱས་ཡོད་ར། ད་ལྟ་བར་དུ་ག་རེ་རི་ཡ་ལའིཛ་བྱས་ལབ་ན་ང་ཚོ་གི་ད་པྲོ་པར་ཨིན་ཊྲོ་ཌག་ཤན་འདྲ་བོ་ཅིག་ཡོད་ར། ཨ་ནི་མི་འདུག་བསམ་སོང་ཨ། ད་པྲོ་པར་ཨིན་ཊྲོ་ཌག་ཤན་ལབ་དུས་ཡང་དཔེ་ཌི་ཊེལ་ཨིན་འདྲ་མ་རེད། ད་བྷི་རིཕ་འདྲ་བོ་ཡོད་ར། ཡིན་ནའི། ང་ཚོ་སོ་སོ་སྐོར་ལ་བྷི་རིཕ་འདྲ་བོ་ཅིག་ཨིན་ཊྲོ་ཌག་ཤན་འདྲ་བོ་ཅིག་ཨ་ནི་སྤྲད་སྙིང་བྲོ་སོང་། ཨ་ནི་འདི་བྱས་ནས་ད་རིང་གི་འདི་བི་ཌི་ཡོ་འདི་ང་ཚོ་གི་ཨིན་ཊྲོ་ཌག་ཤན་འདྲ་བོ་བྱས། ང་ཚོ་གི་ཡུ་ཊུབ་གི་ཇར་ནི་འདི། ཇར་ནི་ད་ང་ཚོ་ཡུ་ཊུབ་འདི་བཟོ་ཡས་འདི་ག་འདྲ་བྱས་ནས་བསམ་སོང་། ག་འདྲ་བྱས་ནས་འགོ་བཙུགས་ཡིན་ལབ་ནས་ཇར་ནི་འདྲ་བོ་ཅིག་ཡོད་ར། ད་ལྟ་བར་དུ་ག་འདྲ་ག་འདྲ་འདུག་ལབ་ནས་ར། ཨ་ནི་ང་ཚོ་འདི་འདྲ་འདི་བི་ཌི་ཡོ་འདི་བཟོ་སྙིང་བྲོ་སོང་། ཨ་ནི་སོ་ད་རིང་གི་བི་ཌི་ཡོ་འདི་འོང་འདི་རེད། About us and our YouTube journey. དང་པོ་ཉིད་ལ་ད་ང་ཚོ་Twin Fossa Family ག་ཅི་ལབ་ལབ་ན་ད་ང་ཚོ་སྤུ་གུ་ཚེ་ཕྲུག་བུ་ཡོད་ར། བུ་གཉིས། ཨ་ནི་འདི་བཞིན་ད་ཊུ་ཝིན་ད་ཕོ་གསར་བྱས། ང་ཚོ་བོད་པ་གི་ད་ཕོ་གསར་ལབ་ཡོད་ར། ཨ་ནི་ཊུ་ཝིན་ཕོ་གསར། ང་ཚོ་ནང་མི་ད་ཊུ་ཝིན་ཕོ་གསར་ཕེ་མི་ལི་ལབ་ནས་མིང་འདི་ད་ག་སེ་དེ་འདྲ་བཏགས་ཡིན་པ། མིང་འདི་སྙན་པོ་འདྲ་བོ་ཅིག་ཤེས་སོང་ར། ཊུ་ཝིན་ཕོ་གསར་ལབ་ཏིས་ཡུ་ནིག་ཕིལ་བྱས་ནས་ང་ཚོ་ཊུ་ཝིན་ཕོ་གསར་ཕེ་མི་ལི་ལབ་ནས་ནི་མིང་ད་ག་བཞག་ཡིན། ད་ང་ཚོ་གི་ཨིན་ཊྲོ་ཌག་ཤན་སྤྲད་ན་ར། ད་སྐལ་བཟང་ཁྱེད་རང་ཉན་འགྲོ་གས། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་མིང་ལ་སྐལ་བཟང་རེད། ཨ་ནི་གུ་རུ་རིན་པོ་ཆེ་ལ་གོ་སྐབས་སྤྲད་ཀྱི་དེ་ལ་ཐུགས་རྗེ་གནང་། རྩེད་མོ་རྩེ་ཡིན་ད་ཡང་། སྤྱིར་བཏང་གི་ང་ཡང་དེ་སྐད་ཆ་བཤད་ལ་དེ་བདེ་བོ་མི་འདུག་ངོ་མ་ནི་ར། ཨ་ནི་ད་ད་རིང་ཡང་ཨིན་ཊྲོ་ཌག་ཤན་བི་ཌི་ཡོ་རོ་ཞིག་བཟོ་དགོས་ལ་བསམ་མོ་གི། ཨ་ནི་ཨོ་ཁེ་ལ་ཡིན་པ། ད་ག་ནང་བཞིན་ད་ངའི་ལག་གི་རོ་ང་མིང་སྐལ་བཟང་ཡིན། ང་ད་ངོ་མ་ཁེ་ན་ཌ་སླེབས་སྔོན་ལ་ད་ནང་སོན་བུ་བལ་ཡུལ་ནས་ཡིན། ཨ་ནི་ད་ཞིམ་པ་ཁར་ལོར། སྐལ་བཟང་ཁོ་རང་དེ་སོན་བུ་འཕགས་པ་ཤིང་ཀུན་བལ་ཡུལ་ནས་བྱས། ང་རང་མཆོད་རྟེན་ནས་ར། ད་ང་ཚོ་གི་ཏིས་ད་བེག་ཌོར་འགྲོ་ན་རེད། ང་མཆོད་རྟེན་ཡ། མཆོད་རྟེན་བལ་ཡུལ་ནས་རང་རེད། ང་ཚོ་གི་ཐུག་ཡས་དེ་བལ་ཡུལ་ལ་ད་དེ་བའུ་ད་ལ་ཐུག་མཆོད་རྟེན་ལ་ཐུག་ར། ཨ་ནི་དེ་ནས་བྱས་ད་ང་ཚོ་མཉམ་དུ་ཌེཊ་བྱེད་འགོ་བཙུགས་ནས་བྱས་ད་this year ལོ་26ཆགས་ཀྱི་ཡོད་རེད། ད་རྒན་གོག་ཆགས་ཀྱི་ཡོད་རེད། ད་ང་ཚོ་གི་ཐུག་ཐུག་I think early teenage རེད། ཉིན་གྱི་early teenage ང་ ཐུག་ཐུག་ང་ཚོ་early teenage འདྲ་བོ་ཅིག་ང་འཛིན་གྲྭ་9པ་ར། ང་འཛིན་གྲྭ་9པ། ཁྱོད་འཛིན་གྲྭ་10པ་རེད། 10པ་རེད། ང་ I think1999 1999ལ་ཌེཊ་བྱས་སི་ཊར་བྱས། 1999ནས་ཌེཊ་བྱས་སི་ཊར་བྱས་ར། ཨ་ནི་དེ་རྗེས་ལ་I think2001ལ་ཁྱོད་ཨ་རི་འགྲོ་ར། རེད། ཡ་2001ལ་ཨ་རི་འགྲོ། ཨ་ནི་2003ལ་མར་བེག་སླེབས། ཨ་ནི་ང་ཚོ་རྟེན་འབྲེལ་བྱས། 2004ལ། 2004ལ། ཨ་ལེ། 2004ལ་རྟེན་འབྲེལ་བྱས། ཨ་ནི་2005ལ་ང་ཁེ་ན་ཌ་དེར་སླེབས་ཡིན། རེད། ད་ཨ་ནི་ང་ཚོས་ག་ལབ་རེད། ཌེཊ་བྱས་ར། ད་ང་ཚོས་ད་ལྟ་དེ་མར་ཆི་ད་རྫོགས་ཀྱི་ཡོད་ར། ད་ང་ཚོ་སྐལ་བཟང་ང་ཚོ་གཉིས་ཆེད་དུ་མར་ཆི་དེ་དཔེ་ག་ལབ་རེད། གལ་ཆེན་པོ་ལབ་ར། ག་ཅི་ལབ་ན་ང་ཡི་བར་ཌེ་མར་ཆི་ལ་ར། ཁོ་གི་བར་ཌེ་མར་ཆི་ལ་ར། ང་ཚོ་གཉིས་ཕར་སི་ཌེཊ་བྱེད་དུས་མར་ཆི་ལ་ར། 1999ལ་ཌེཊ་བྱེད་དུས་མར་ཆི་ལ་ར། དེ་རྗེས་ལ་ནི་ང་ཚོ་རྟེན་འབྲེལ་བྱེད་དུས་མར་ཆི་ལ་ར། ཨ་ནི་སྐལ་བཟང་ཁོ་བལ་ཡུལ་ནས་ཁེ་ན་ཌ་སླེབས་དུས་མར་ཆི་རེད་ར། སོ་ང་ཚོའི་ཆེད་དུ་དེ་མར་ཆི་དེ་ཏིས་ཅིག་ད་སི་པེ་ཤལ་མན་ཐི་འདྲ་བོ་ཆགས་ཀྱི་ཡོད་རེད། ཨ་ནི་འདི་ང་ཚོ་འདི་ཡོང་དུས་མ་གཞི་ནས་ཨིན་ཊར་བིའུ་འདི་ཏག་ཏག་འདྲ་བོ་ཆགས་ཤག་ང་ཚོ་གི་ད་སི་པེ་ཤལ་མན་ཐི་འདི་ལས་ར། ད་ང་ཚོའི་ཕེ་མི་ལི་ག་ཅིག་མར་ཆི་མ་བཟོས་སྔོན་ལ་ལོ་ཊ་རི་ཉོ་དགོས་འདུག་ཨ་ནི་མང་སེ་ཉོ་དགོས་འདུག་ལོ་ཊ་རི། ལོ་ཊ་རི་ཉོ། བི་ཌི་ཡོ་འདི་ཨབ་ལོཌ་བྱེད་ཉིན་ལ་ང་ཚོ་ཡ་བེད་ཀོར་མི་ལི་ནར་ཆགས་ཡ་ཅིག་ཨ་ནི་འོང་འདི་ད་ང་ཚོ་གི་ད་ཧིས་ཊོ་རི་ལབ་ན་ད་བེག་ད་ཨིན་ཊྲོ་ལབ་ན་འདི་རང་རེད། ད་གཉིས་ཆ་བལ་ཡུལ་ནས་བྱས། ཨ་ནི་ལོ་ཆུང་ཆུང་ལ་ང་ཚོ་གཉིས་ད་ཌེཊ་འདྲ་བོ་བྱས། ཨ་ནི་ད་ལྟ་བར་དུ་ད་touch wood མཉམ་དུ་ཡོད་རེད། ད་མེད་ག་ལབ་རེད། ད་ང་ཚོ་གཉིས་ཆ་གི་ཕྱོགས་ནས་རེད། ད་དེ་ང་གཅིག་པུ་ལབ་གི་མེད། ད་ང་ཚོ་གཉིས་many more years to come together ཡོད་ར། ཨིན་ཊྲོ་ཌག་ཤན་དེ་འདི་བྱས། ང་ཚོ་ད་ཁེ་ན་ཌ་སྐལ་བཟང་ཁེ་ན་ཌ་ལ་སླེབས་ར། ད་2005ལ་སླེབས་ར། ཨ་ནི་ང་ཚོ་བུ་མོ་ཅིག་སྐྱེས་ར། 2013ལ་བུ་མོ་ཅིག་སྐྱེས་རེད། ཨ་ནི་2013 early 2013ལ་སྐྱེས་རེད། ཨ་ནི་late 2016ལ་མོ་རང་གྲོངས་སོང་ར། ད་ག་ལ་ར་ང་ཚོ་གཉིས་ཆ་གི་ད་ལོ་ཨེ་སི་ཊི་ང་ཚོ་གཉིས་ལའིཕ་གི་ལོ་ཨེ་སི་ཊི་འདྲ་བོ་ཅིག་རེད། ཨ་ནི་འདི་རྗེས་ལ་ཨ་ནི་ད་བསོད་ནམས་ལགས་དང་རིན་ཆེན་ལགས་ཕོ་གསར་གཉིས། ཕོ་གསར་གཉིས་ང་ཚོ་གཉིས་ད་སྐྱེས་ར། ཨ་ནི་ཁོ་ཚོ་གཉིས་ང་ཚོ་གཉིས་ད་2017ལ་སྐྱེས་རེད། ད་བེ་སི་ཀ་ལི་བུ་མོ་མོ་རང་བུ་མོ་གྲོངས། ཨ་ནི་ང་ཚོའི་ད་ནེག་སི་ཊི་སྤུ་གུ་དེ་ཊུ་ཝིན་སི་སྐྱེས་ར། སོ་2017ལ་ཁོ་ཚོ་གཉིས་ཕོ་གསར་གཉིས་སྐྱེས་རེད། ད་ལྟ་བར་དུ་དཀོན་མཆོག་བཀའ་དྲིན་ལ་ཁོ་ཚོ་གཉིས་ ཐང་པོ་ཐང་རྐྱང་བྱས། ཨ་ནི་དཔེ་ཡག་པོ་འདུག་ར། ང་ཚོ་གི་ད་བེག་གྷ་རའུན་ཌི་ད་ག་ཅིག་རེད་ར་ཚེ་རིང་། རེད། དེ་འདྲས་འདུག་ཞེན་གྱི་རེད་ད། ད་ཚང་མ་ད་རིང་ལབ་ན་ག་བ་ཡོང་གི་རེད་ཉ། ང་ཚོ་གཉིས་ཀྱི་ག་ལབ་རེད་ད། སི་ཊོ་རི་ལབ་དགོས་ར། སི་ཊོ་རི་རོ་ལབ་དགོས་རེད་ད། སི་ཊོ་རི་ད་མ་རེད་ད། ང་ཚོ་གཉིས་ཀྱི་སྐོར་ལ་ཡོད་ར་ད། མང་པོ་ཞེ་པོ་ཅིག་ཡོད་ར། བཊ་ད་ད་རིང་ང་ཚོ་ཏིས་ཅིག་ད་ཨིན་ཊྲོ་རོ་ལ་ར་ཡོད་ར། སྐད་ཆ་རོ་བཤད་ར། ནི་ངས་ཀྱི་དེ་ལ་ག་རེ་བྱས་ལབ་ན་ར། བི་ཕོར་ད་ང་ཚོ་ཡུ་ཊུབ་ཀྱི་ཇར་ནི་འགྲོ་ཡ་ཉེ་ལ། ངས་ཀྱི་དེ་ག་རེ་བྱས་ལབ་ན་ང་ཚོ་གཉིས་ཆ་ཡོད་ར་ད། ད་ང་ཚོ་གཉིས་ལོ་དཔེ་མང་པོ་མཉམ་དུ་དུས་ཚོད་ད་མཉམ་དུ་གཤིབ་ཡོད་ར། གཅིག་གིས་གཅིག་ལ་དྲི་བ་འདྲ་བོ་ཅིག་བཟོས་ཡིན་པ། མང་ཆེ་ཨིན་འདྲ་ཡོད་རེད་ད། ག་ལབ་རེད། ལོ་ག་ཚོད་སི་པེན་ཌི་བྱས་ན་ཡ་ར། ཁ་ཤས་ཁ་ཤས་ཡོད་རེད་མི་འདུག་ཨིན་འདྲ། There are some of the things that ང་ཚོ་གི་ག་ལབ་རེད། ཀོ་མུ་ནི་ཀེ་ཊི་ཞེ་དྲག་བྱེད་ཀྱི་མ་རེད་བ། ང་རང་ག་རེ་བསམ་གྱི་འདུག་ན་མེ་རེཇ་ལ་ཨིན་འདྲ་ར་ད་ཚང་མ་པར་ཕེཀ་ཡོད་མ་རེད་ར། ང་ལ་ཡ་ད་ཏིས་ཝིག་ནེ་སི་འདྲ་བོ་ཡོད་རེད་ནི། ངས་ད་སྐལ་བཟང་ལགས་ལ་ཡ་ཝིག་ནེ་སི་འདྲ་བོ་ཡོད་རེད་ད། ཆང་ས་ལ་ཡ་དེ་ག་རེ་བསམ་གྱི་འདུག་ན། ག་ཚོད་ཆུང་ཆུང་རེད་ད། ཡང་ངས་ཡང་ཚང་མ་ལ་འདི་འདྲ་བྱེད་དགོས་ལབ་དགོས་མ་རེད། ག་ཅི་ལབ་ན་མཚམས་མཚམས་ཡང་སྙིང་རྗེ་གཅིག་གིས་གཅིག་པོ་ཅིག་བྱེད་བསྡད་ན་དཀའ་ལས་ཁག་པོ་རེད་བ། ཨ་དར་ཝའི་སི་དཀྱིལ་མ་ལ་སླེབས་ཀྱི་ཡོད། ཆུང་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 གི་ཆུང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 ་གི་ཡོད་ར་ད། ང་ཚོ་གི་མ་དགའ་ཡ་ཅ་ལག་དེ་ཚོ་ཡོད་ར་ད། གལ་ཆེན་པོ་མེད་རྒྱུ་མ་དགའ་ཡ་ཅ་ལག་དེ་ཚོ་ཟུར་ལ་བཞག་ར། ཨ་ནི་ཕར་ཕྱོགས་ནས་ཚུར་སི་ཊེབ་གཉིས་ལེན། འདི་ཕྱོགས་ནས་སི་ཊེབ་གཉིས་ལེན། མཉམ་དུ་ཡོད་ར། འཆམ་པོ་ཕྱིན་བསྡད་དེ་གལ་ཆེན་པོ་མཐོང་གི་འདུག་ར། ནི་ཆང་ས་ལ་ད་ང་གི་ད་རིང་ཀོ་ཤན་འགྲོ་ད་ག་ཁ་ཤས་བཟོས་ཡོད། གཅིག་གིས་གཅིག་སྐད་ཆ་མང་མང་བཤད་ཡོད་ན་གཞན་པ་ཏིས་ཉུང་ཉུང་བཤད་འོ་ར་ཡ། རེད་རེད། རེད་མ་རེད་དེ། གཅིག་ར་ང་ཚོ་གཉིས་འདིར་ད་ང་བཤད་ངེས་འདི་ར་ཁོ་ཉན་ངེས་འདི། That's the formula ར། Formula of happy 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 married life. མ་རེད་རྩེད་མོ་རྩེ་རྩེད་མོ་རྩེ། But ཡིན་ན་གལ་སྲིད to be very honest ར། Not all the time ཁྱོད་ངའི་སྐད་ཆ་ཚང་མ་ཉན་གྱི་མ་རེད་ད། ང་ཡང་གི་ཡང་གི་ལབ་གི་རེད། ཨ་ནི་ད་ཀོ་ཤན་འདི་ད་ང་རང་གི་ད་བཟོ་གི་འགྲོ་ར། ཕར་སི་ཊི་ལ་ར། ངས་ད་འདི་སེམ་ཀོ་ཤན་ང་ཚོ་གཉིས་ཆ་གི་ཆེད་དུ་ར། ཕར་སི་ཊི་ལ་ག་རེ་ལབ་ན། ང་ཡི་ཧེ་བིཊ་ཅིག་ཡོད་ར། ངའི་ཧེ་བིཊ་གཅིག་མིན་ཏེ་ཁྱོད་ག་རེ་དགའ་གི་མི་འདུག་གཅིག་གཅིག་ཝན་ཧེ་བིཊ་ཡོད་ར། ད་ཡོད་ད་ཡོད་ར། Maybe more than one ར། ཡིན་ན་ཡང་ད་ཝན་ཡོད་ར། ཧེ་བིཊ་བེད་ཁོ་ར་མོ་སི་ཊི་ད་ག་རེ་ཧེ་བིཊ་ཅིག་དགའ་གི་མི་འདུག་ད་གང་ཞིག་ད་ཧ་གོ་མི་འདུག་ཧེ་བིཊ་གཅིག་མ་དགའ་ཡ་གཅིག་ད་དཔེ་མང་པོ་ཡོད་ར། ག་རེ་ད། ཧེ་བིཊ་མ་དགའ་ཡ་གཅིག་ར་ཡ། ག་རེ་བྱས་ན་བ་ནི་ཨོ་ཝར་པར་ཕེག་ཤན་བཙལ་གི་འདུག་འོ་དེ་དགའ་གི་མི་འདུག Really? Yeah, ག་རེ་ལས་ཀ་ག་རེ་བྱས་ན་བེད་ཁོ་ར་སྤུས་དག་པོ་ཞིག་བྱེད་ཡ་ཞིག་འདུག་ཡ། ཨ་ནི་ད་ང་རང་གི་འདི་ལ་ད་ང་རང་གི་ག་རེ་བསམ་གི་འདུག་ལབ་ན། ལས་ཀ་དཔེ་སྤུས་དག་པོ་ཞིག་ར་དུས་ཚོད་འཕྲོ་བརླག་ཆགས་ཀྱི་རེད་ཕིལ་བྱེད་ཀྱི་འདུག་ཁྱོད་ག་ཅི་ལབ་ན་མ་རེད། ཁྱོད་ག་ཅི་ལབ་ན། ཁྱོད་ལས་ཀ་ཕ་ཊ་ཕ་ཊ་བྱེད་དགའ་གི་འདུག་ཨ། ག་རེ་ནོ་ནི་ཁྱོད་དཔེ་ཕ་ཊ་ཕ་ཊ་བྱེད་ཀྱི་ར། ང་སྤུས་དག་པོ་ད་ག་ལ་རེད་འདི་རེད། ད་ཁ་ལག་བཟོས་ན་བ་ནི་ར། ཁོ་ར་འདི་གཏུབ་ཀྱི་གཏུབ་ཀྱི་ཡོད། ཅོབ་བྱེད་ཀྱི་བྱེད་ཀྱི་ཕ་རའི་བྱེད་ཀྱི་ར། ང་ཧ་ར་བས་རྒན་ལ་ཅོབ་བྱེད་ཡོད། བཙོང་སྒོག་པ་ག་རྒྱ་ཡོད་ནི་ཊོ་མེ་ཊོ་ཚེ་ཡོད་ད་གཉིས་ལ་ཡོད། བཞག་ནི་ལམ་ངན་ཐང་འདིར། ཨ་ཡ། ནས་ཨ་ནི་འདི་འདྲ་བོ་ད་ལགས་སོ། ཡིན་ན་ཡང་ང་ཧེལཔ་བྱེད་ཐུབ་མི་འདུག་སམ་ཊའིམས་ང་སི་པེ་ཤ་ལི་ད་ལྟ་ང་རི་སེ་ལིང་ལ་ང་ཕིལ་བྱེད་ཀྱི་འདུག་ར། དུས་ཚོད་ཏིས་འཕྲོ་བརླག་རེད་མི་འདུག་ཏིས་ཅིག་པར་ཕེཀ་དགོས་མ་རེད་རོ་ཕིལ་བྱེད་ཀྱི་འདུག་ནས་ང་ཧེལཔ་བྱེད་ཐུབ་མི་འདུག Sorry. This one ད་ཁྱོད་ཡོད་ར། Going forward, you still have to deal with it. Sorry. ད་ངས་ཀྱི་ད་ཁྱོད་ཀྱི་ཧེ་བིཊ་ཅིག་ག་རེ་དགའ་ཡོང་ལ། སྐལ་བཟང་གི་ཧེ་བིཊ་ཅིག་ག་རེ་དགའ་ཡོང་ལ་ན། ཁོ་འདི་ཡོད་རེད་ད། ང་སྐལ་བཟང་ལ་ར། ཀམ་པི་ལེན་འགྲོ་ཨི་ཤུ་འགྲོ་ཅེས་མེད་ཅེས་མེད་ར། ཁོ་རང་ད་as a husband, as a father, as a son, as a son-in-law ཁོ་པར་ཕེཀ་ཡོད་རེད་མི་འདུག་དཔེ་ཡག་པོ་ཡོད་ར། One thing. One thing ར་ད་ངེད་ཀྱི་ཧེ་བིཊ་འགྲོ་ག་རེ་དགའ་ཡོང་ལ་ན། ཧེ་བིཊ་རང་ད་མ་རེད་ད། འདི་ཁྱོད་རང་གི་པར་སོ་ནལ་ཊི་ར། བཊ་ད་ཧེ་བིཊ་འགྲོ་བླུགས་བཞག་ར། ག་རེ་ཏིས་ཅི་ད་ང་ཅེན་ཇི་བྱེད་ཐུབ་ན་འགྲོ་བསམ་ལ་ན། ཀོ་མུ་ནི་ཀེ་ཤན་ཡག་པོ་ཡོད་རེད་ད། ཡིན་ན་ཡང་མཚམས་མཚམས་ད་ཁོ་གཅིག་ཁོ་རང་གི་བསམ་རྒྱུ་འདི་ཏིས་མ་འགྲིག་ན་ར། ཨ་ནི་ལབ་ཀྱི་མ་རེད་ཡ། ད་ཁོ་རླུང་ལངས་ཀྱི་རེད་མི་འདུག་རླུང་ལངས་ཀྱི་ར། ཨ་ནི་ཁོ་སྐད་ཆ་ཡ་ཡོད་ར། རླུང་ལངས་ན་ར་སྐད་ཆ་ཡ་ཡོད་མ་རེད་ར། སྐད་ཆ་ཡ་ཞེ་དྲག་ཞེ་དྲག་ཡོད་མ་རེད་མ་རེད། སྐད་ཆ་ཡ་most likely ད་90% སི་ཊོབ་འགྲོ་བྱེད་རེད་ར། མཚམས་ད་ང་ཚོ་ལོ་མང་པོ་ཆགས་ར། ད་ང་ཏིས་ཏིས་ཧ་གོ་འདུག་ར། མཚམས་མཚམས་ཡོད་ར། ད་རླུང་ལངས་དེར་ད་ག་རེ་བྱས་རླུང་ལངས་རེད་འདྲ་བོ་ཆགས་ཡ་ཅིག་ཡོད། Then བསམ་བློ་བཏང་ཡ་ཅིག་ཡོད། ཨོ་ག་རེ་བྱས་རླུང་ག་ལབ་ན་ང་རང་འདི་ཞིག་ད་ང་ཚོ་གཉིས་ད་པར་སོ་ན་ལི་ཊི་ལྟ་ན་ར། ང་འདི་ཞིག་ཚ་ག་ཚི་ག་ཚ་དེ་ར། ཁོ་རང་འདི་ཞིག་འཇམ་པ་དེ་ར། ཨ་ནི་ད་ང་ཡ་བསམ་བློ་བཏང་ཡ་ཅིག་ཡོད། ཨོ་ད་ག་རེ་ག་རེ་བྱེད་རེད་ལབ་ནི་ཡ། འདི་ཡ་འོ་འདི་འདི་ཧེ་བིཊ་འདི་ཡོད་ར། ད་མ་ལབ་ཡ་འདི་ཡོད་ར། ག་རེ་ཡིན་ན་ཡང་ཡོད་ར། ད་མ་ལབ་བྱས་ནི་ཁོ་རང་འདི་ཁོ་རང་མུཌ་ཨོཕ་ཆགས་འདི་ར། འོ་འདི་རེད། འདི་གྲམ་པི་ཕེ་སི་འདྲ་བོ་ཁྱེར་འདི་ར། འོ་འདི་ར། ང་ཚོ་ངས། ད་འདི་ལ་ངས་ལན་རྒྱག་དགོས་རེད། ལན་ད་ག་རེ་རྒྱག་ཡ་ད། ཨ་ལེ་ད་གིན་ཁྱོད་གཅིག་ལབ་ས་འདི་ང་ལ། Sorry, you have to deal with it ལབ་ས། ཁྱེད་ང་ལ་ད། Sorry, you have to deal with it ལབ་ས་ནི། ཁོ་ཚོས་ང་ཚོ་གི་སྐལ་བཟང་ང་ཚོ་གི་ག་རེ་ར་བས། བཟའ་ཚང་ལ་ར་ད། སྐད་ཆ་ཆུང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 ་ར་ད་འདི་རྩེ་ཆུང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 ་ཤོར་གི་རེད། འདི་ག nobody is perfect ར། རྩེ་ཆུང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 ་ཤོར་ཡ་ཡིན་པ་རེད། ཨི་ཝན་ད་ག་རེ་ཆུང་ཆུང་ཡིན་ན་ར་ད་ཤོར་གི་ར། ད་ང་ཚོ་གཉིས་ག་རེ་ཡོད་ར་ལབ་ན་ར། ཁོ་རླུང་ལངས་ན་ར་ད་ནོར་འཁྲུལ་ད་ནོར་འཁྲུལ་ལབ་དགོས་ཀྱི་ར། ད་ནོར་འཁྲུལ་འདྲ་བོ་དེ་ཁོ་རང་ཡིན་ན་རེད་ང་ཡིན་ན་ར། ད་ལྟ་བར་དུ་ར་ད་ར། Oh my goodness, 99%ར་སོ་རི་ངས་ལབ་དགོས་ར་ད་ཁོ་ལ། འདི་བཞིན་འཆམ་པ་དང་ནི། ད་ལྟ་བར་དུ་90%་99སོ་རི་ངས་ལབ་དགོས་ར་ད། ཨ་ནི་སྐད་ཆ་ཡ་ད་ཡོད་ར་ད་སྐད་ཤེས་ཀྱི་མ་ར། ཉི་མ་གཅིག་སྐད་ཤེས་ཀྱི་མ་ར། ཨ་ནི་ང་རང་སྐད་ཤེས་ཀྱི་ཡོད། ད་དེ་འདྲ་ད། 99%སྐལ་བཟང་རེད། 1%ད་ཁྱོད་བྱེད་ཀྱི་ཡོད་ར། 99%ང་རེད། ཁྱོད་ད་I think ཁྱོད་རང་གི་འདི་གྲམ་པི་ནེ་སི་འདི་གི་རང་ཁྱོད་ཡོད་ར་སྐད་ཐོན་གྱི་ཡོད་ས་མ་རེད་ཁ་ནས། ང་ཚོ་ང་ག་རེ་བསམ་གི་ལ། ཨེག་ཅུ་ལི་ང་དགོང་དག་ལ་ཡིན་ན་ར་སྐད་ཆ་བཤད་རྒྱུ་མཚན་དེ་ངས་ལབ་ར། ང་ག་རེ་བསམ་གི་ལ་ར་མཚམས་མཚམས་ང་བསམ་བཏང་གི་ཡོད། སྔོན་མ་ག་ལབ་ར་ད་ང་ཐེངས་མ་གཅིག་ཨེ་འདྲ་དྲན་མྱོང་ཧོབ་དེ་ལ། ད་རླུང་ལངས་དེ་རེད། ཕར་ཕྱོགས་རླུང་ལངས་ཚུར་ཕྱོགས་རླུང་ལངས་ར། ད་རླུང་ལངས་ཆུ་ཚོད་ཁ་ཤས་ཤིག་འགྲོ་ས་ར། ད་དེ་མི་དེ་མཉམ་དུ་ང་ཁ་བྲལ་རེད། ཁ་ནས་བྲིས་མ་ར། ད་ང་ཚོ་གི་ཡོད་ར། ད་ཌི་བོར་སི་འདྲ་བོ་ནི་བྱེད་ཀྱི་མ་ར་བ་ཡ། ད་དེ་སྐད་ཆ་དེ་ག་ཚོད་བར་དུ་ཌེ་རེག་བྱས་མི་འདུག་ད་རྦད་ཁོ་རང་ལྟ་བ་མཐུན་གྱི་མེད། རྦད་ཁོ་རང་འཆམ་གྱི་མེད་ན་ནི་ཁ་བྲལ་ར། ཁ་ནས་བྲལ་མ་རེད་ལེ་འདི་ཡོད་ར་འདི། ད་ག་རེ་ཡིན་ནོ་ག་རེ་ཌེ་རེག་སི་ཊེ་ཆི་བྱས་ལ་ནི་ཨ་ནི་ང་སྐད་ཆ་བཤད་ཨ་ནི་དགོང་དག་ལབ་ཀྱི་ཡོད་ར། ཨ་ནི་ང་མ་གཞི་ནས་ང་འདི་ང་ནམ་རྒྱུན་ལབ་ཀྱི་ཡོད་ཁོ་ལ། ང་རང་འདི་སྐད་ཆ་བཤད་དགའ་བོ་འདི་ར། འདི་སྐད་ཆ་བཤད་འདི་ཁུ་སིམ་མེ་སའི་ལེན་འདྲ་བོ་དེ་བྱེད་ཀྱི་ར། ཨ་ནི་ང་དཔེ་ཉོབ་གི་འདུག་ཡོད། ཨ་ནི་ང་རང་རང་སྐད་ཆ་བཤད་བཞག་གི་ཡོད། གཅིག་ད་འདི་གི་ནི་ཡིན་གྱི་རེད། ད་གི་སང་ང་ཚོ་ཨོ་སི་ལ་སི་བྱེད་ཀྱི་ཡོད། ཨོ་སི་ལ་སི་བྱེད་ཀྱི་ཡོད་ལབ་ན་ག་ལ་བར། ད་ལྟ་བར་དུ་ལ་སི་བྱེད་ཀྱི་ཡོད་ར། གོ་ད་ང་ཚོ་ཡི་ཕར་སི་ཊི་ཀོ་ཤན་འདི་ར་རིང་པོ་ཞེ་པོ་ཆེ། ཨ་རེ། ད་སྤྱོད་པ་གཅིག་ཡོད་ར། ང་གི་སྤྱོད་པ་གཅིག་མིན་ཏེ་ཁྱོད་དཔེ་ལའིཀ་བྱེད་ཀྱི་འདུག One habit you like. ད་དེ་ད་དཔེ་ལབ་ཡོད་དེ། ག་རེ། ཁྱོད་ཀྱི་སོ་རི་ལབ་ཡ་དེ་དཔེ་ལའིཀ་བྱེད་ཀྱི་འདུག་ཨ་ཞེ། ཨོ་ལེ་བས། འདི་རང་རེད། ངེད་ཀྱི་one habit that you like. ད་one habit ག་ལབ་ར། ད་མང་པོ་ཡོད་ར། ད་ཡིན་ནའི་ད་ཝན། ད་མེན་ད་ཌི་སི་པི་ལིན་ར། ཁྱོད་ཌི་སི་པི་ལིན་དཔེ་ཡག་པོ་དེ་ཡིན་དོ། ད་འོ་དེ་རང་ཡིན་གྱི་ར། ད་གཞན་པ་ཧ། ང་ཌི་སི་པི་ལིན་དེ་བ་ནི་དེ་ཁྱོད་དགའ་གི་འདུག Okay, good to know. Yeah. Actually ང་pretty དཔེ་ཌི་སི་པི་ལིན་ཡོད་རེད། ང་གཅིག་བྱེད་ཀྱི་ལབ་ན་ངས་བྱེད་ཀྱི་རེད་ར། ང་ག་རེ་བི་ལིབ་བྱེད་ཀྱི་ལབ་ན་མོ་ཊི་ཝེ་ཤན་ལས་གལ་ཆེ་ཌི་སི་པི་ལིན་རེད་བསམ་གྱི་འདུག་མོ་ཊི་ཝེ་ཊི་ཆ་ར། བདུན་ཕྲག་གཅིག་གཉིས་ལ་བརླག་ཡ་བྱས་མོ་ཊི་ཝེ་ཤན་དེ། ཨ་ནི་ཌི་སི་པི་ལིན་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། So try my best. ད་ང་རང་གི་ང་རང་སྐུ་ཟླ་ལ་ཡོད་ར། ཁོ་རང་གི་ཧེ་བིཊ་གཅིག་ག་རེ་དགའ་གི་འདུག་ལབ་ན་ར། སྐལ་བཟང་ལ་སྙིང་རྗེ་ག་ལབ་རེད་འདི། ང་འདི་གྲོང་པ་གི་སྒོ་ཡིན་ལབ་ནི་ཡོད། དཔེ་ཁོ་རང་ཡིན་འདི། རྐང་པ་བརྐྱངས་བསྡད་ཡིན་ཊའིཔ་འདི་མ་རེད། ཁོ་དཔེ་ཧེལཔ་ཕུལ་ཡོད་ར། སྤུ་གུ་ལ་ཡིན་ན་རེད། ད་ང་རང་ལ་ཡིན་ན་རེད། ཁོ་དཔེ་ཧེལཔ་ཕུལ་ཡོད་རེད་ཡོད་མི་འདི། ཅིག་ཁ་ཤས་འདུག་ནེག་ཆི་གོ་འདུག་ལས་ཀ་ཅིག་ཡོད་ར་ད། སྐུ་མཁྱེན་འདི་འཛེར་ཀ་འདི་དགའ་རོགས་བྱེད་ད་ལབ་ཟེར་ར། ཨེག་ཛམ་པལ་ལ་འཛེར་ཀ་འདི་དགའ་རོགས་བྱེད་ད་ལབ། ད་འདི་འཛེར་ཀ་དགའ་རོགས་འདི་ར་གལ་སྲིད་ང་ཚོ་མི་འདི་almost every day བདུན་ཕྲག་གཅིག་བདུན་ཕྲག་གཉིས་ལབ་སྡོད་དགོས་ན་ནི་ང་ཚོ་ཡང་ཉོབ་གི་འདུག་ཡ། ཁོ་རང་ཡིན་འདི་ཡོད་མ་རེད་ཡ། ག་རེ་ཡིན་ན་གཅིག་རེད་ད། གཅིག་དང་པོ་ཉིད་ལ་ལབ་དགོས་ཡོད་མ་རེད་ར། ཁོ་རང་ཏག་བྱེད་ཀྱི་རེད་ར་ཉ། ཁྱོད་ཀྱིས་བསམ་ན་ནི་ངས་བྱེད་བསམ་ན་བྱེད་ཀྱི་རེད། ས་ངས་བསམ་རྒྱུ་ཧ་གོ་ན་ཁྱོད་ཧ་མ་གོ་ན་ག་རེ། ཨ་ནི་འོ་འདི་དཔེ་ཡག་པོ་འདུག་བ་ནི་དཔེ་ང་དཔེ་དགའ་གི་འདུག་ར། ང་རང་འདི་ལབ་དགོས་ཡོད་མ་རེད། ཨ་ནི་ལབ་རྒྱུ་འདི་ར་གཅིག་འདི་ཡིན་འདི་འདུག་ལབ་ན་ར་ཏག་བྱེད་ཀྱི་རེད་མི་འདི། འོ་འདི་best ཅང་། Okay. What do you think made us last this long? དེ་ད་ད་ངས་ཚང་མ་ལབ་ས་ཁྱོད་ཨ་ནི། འདི་ངོ་ཡ་འདི་ངོ་ཉར་ལབ་ས་ནི་ཁྱོད་ཀྱིས་སོ་རི་ལབ་ནི་ང་ཚོ་last long ཆེ་ལབ་ནི། ད་ཁྱོད་འོ་འདི་བསམ་གི་འདུག That's your answer. དེ་འདྲ་བཟའ་ཚང་གི་བར་ལ་ད་ག་རེ་ལབ་ར་ད། ག་རེ་ན་མིན་ད་མཉམ་དུ་ལས་ཀ་བྱེད་ཧ་རུ་བ་རུ་བྱེད། ད་མེན་ཨོ་པན་ནེས་ར་ཀོ་མུ་ནི་ཀེ་ཤན་ག་རེ་ན་བ་ནི་ཀོ་མུ་ནི་ཀེ་ཤན་བྱེད། དེ་ནས་ན་ད་རི་ལེ་ཤན་ད་ལཱསི་ལོང་བྱེད་ར་ག་རེ་ན་བ་ནི། Yeah. That's it. That's it. ང་ག་རེ་བསམ་ལ། ང་ཚོ་གཉིས་ད་ལྟ་བར་དུ་ད་ལོ་དཔེ་མང་པོ་ཆགས་རེད། ང་ཚོ་གཉིས་ལོ་དེ་འདྲ་མང་པོ་ཆགས་ནས་ང་ཚོ་གཉིས་ར་ཨིན་འདྲས། ཉི་མ་གཅིག་ཨིན་འདྲས་ཡོད་ར་བེད་ཁོ་རང་། ང་ཚོ་གི་ let's take a break འགྲོ་ལ་ནི་ཨིན་འདྲས་ཁ་ཅིག་བྲལ་མ་ར་ཉི་མ་གཅིག་རྩེ་ར་ཆུང་ཆུང་ཆུང་དུ་ཤོར་གི་ར་ཡ་བེད་ཡོད་ར་ད་དེ་རང་ཁོ་ར་ག་དེ་ཅི་ཡ། जाना किधर है, इधर ही आना है वापस འགྲོ། ཨ་ནི་གཉིས་ཆ་ལ་ཡིན་ད་ངས་ཁོ་ལབ་མེད་ད། སོ་ང་ང་ཚོ་གཉིས་ཀྱི་འདི་འདྲའི་རྒྱུན་རིང་པོ་ལཱསི་བྱས་ག་རེ་བསམ་གི་འདུག་ལབ་ག་ད་བལ་ཡུལ་ཡིན་དུས་ད་ང་ཚོ་འདྲེས་བྱེད་དུས་ད་ཁོ་རང་ནང་ལ་འདུག་གོ་རེད། ང་ང་རང་ནང་ལ་འདུག་གོ་རེད་ནས་ང་ཚོ་ཡ་དཔེ་མང་པོ་ཐུག་གོ་ར། Almost every day ང་ཐུག་ག་སླེབས་ Every day ཐུག་གི་རེད། ད་ཐེངས་མ་གསུམ་བཞི་ back and forth སླེབས་ཀྱི་རེད། ཨ་ནི་ང་ཚོ་དུས་ཚོད་མང་པོ་སི་པེན་བྱེད་ཀྱི་རེད། ཡིན་ན་ཡང་ནང་གཅིག་ལ་མ་བསྡད་བར་དུ་ཀ་པལ་ལབ་ཡ་དེ་ནང་གཅིག་ལ་མ་བསྡད་བར་དུ་ཧ་གོ་གི་མི་འདུག་ཨ། སྤྱོད་པ་ག་འདྲ་ཡོད་རེད། གཤིས་ཀ་ག་འདྲ་ཡོད་རེད། ང་ཚོ་ལྟ་བ་མཐུན་གི་འདུག་མི་འདུག་ཧ་གོ་གི་འདུག་ཨ། སོ་ང་ཚོ་གཉིས་རྗེས་ལ་ད་སྐལ་བཟང་ཁེ་ན་ཌ་སླེབས་ནས་ཆེ་ང་ཚོ་ད་ནང་གཅིག་ལ་ད་གྲོང་པ་སེམས་བསྡད་རོ་ཨ། འདི་ག་རེ་བསམ་ལབ་ན་ནི་ང་ཚོ་གཉིས་ལཱསི་བྱེད་རི་ཛན་ག་རེ་བསམ་ལབ་ན། ང་ཚོ་གཉིས་ཆ་གཅིག་གཅིག་ལ་ནེག་ཞེ་དྲག་བྱེད་ཀྱི་མ་རེད་ར། ནི་སྐལ་བཟང་གལ་སྲིད་ཁོ་རང་མི་འདས་ཕ་རེན་སི་མཉམ་དུ་ཡོད་ར་ད། དུས་ཚོད་རོ་སི་པེན་ཅིག་ཕྱི་ལོགས་འགྲོ་འགྲོ་ཕྱིན་ན་ཡ་ར། ཨ་ནི་ང་ཡ་ I'm completely fine and ད་ག་ར་རེད། ང་ཡ་ར། ང་རང་གི་ཕ་རེན་སི་ཨེ་འདྲ་ཡོད་ར་ད། ཕ་མི་ལི་ཡོད་ར། ང་རང་སྤུན་ཀྱག་ཨེ་འདྲ་ཡོད་ར་ད། ལོ་ཆེ་ཆུང་འདྲ་མི་འདྲ་ང་དཔེ་འཆམ་པོ་ཡོད་ར། མཉམ་དུ་ཊའིམ་སི་པེན་བྱེད་དཔེ་དགའ་ཡ་ཨེ་འདྲ་ཡོད། སོ་ང་ཚོས་འོན་ཏེ་ང་རང་ཡང་ང་རང་ when I go do my own thing like ཨ་ནི་ཁོ་རང་ཡང་འདི་ཡོད་མ་རེད་མི་འདས་འདི། ཨ་ནི་འདི་རྗེས་ལ་ད་སྤུ་གུ་སྐྱེས་ནི་ད་ད་ལྟ་ཡང་འདི་རང་རེད་ད། First of all ད་དང་པོ་ངས་ལ་ང་ཞེ་དྲག་ང་འགྲོ་གི་མེད་བ། ད་ཡིན་ན་མ་རེད། སྔོན་མ་ང་ཚོ་ཕ་ཇེ་མི་སན་འདི་དུས་ད་ཁྱོད་འགྲོ་གི་ཡོད་ཨ་ནི། ཡིན་ན་ཡང་ཡོད་ར་ད། སྤུ་གུ་མེད་དུས་སྔོན་མ་ད་སྤུ་གུ་མེད་དུས་ད་ང་ཚོ་མང་པོ་འགྲོ་གི་ར་དེ་འདྲས་ད། རྗེས་ལ་སྤུ་གུ་ཆགས་ན། ཨ་ནི་བུ་མོ་བདེ་བོ་མེད་ནི་ཆེ། ང་ཚོ་བུ་མོ་བདེ་བོ་མེད་ནི་ཆེ། ང་ཚོ་ཨེག་ཅུ་ལི་ཡར་མར་འགྲོ་ཡ་དཔེ་མང་པོ་ད་ཀ་ཊ་ཨོཕ་ཆགས་རེད། ག་ཅི་ལབ་ན། ང་ཚོ་གཉིས་ཆ་གི་ག་ལབ་རེད། མེན་ཊ་ལི་ཕི་ཛི་ཀ་ལི་ཨི་མོ་ཤ་ན་ལི་བུ་མོ་ལ་རང་དཔེ་100%་འདི་ཆགས་ནི་ར། ཏིས་འདི་ཆགས་ར། But even like ན་སྤུ་གུ་བདེ་བོ་མེད་ན་དཀའ་ལས་འདུག་ཨ། སྤུ་གུ་ད་འདི་ད་ཕ་མ་ཚང་མ་ཧ་གོ་ར། སྤུ་གུ་བདེ་བོ་མེད་ན་དཀའ་ལས་ཡོད། འདི་ག་ལ་ད་འདི་སྤུ་གུ་ད་དམིགས་བསལ་གྱི་ཅིག་བདེ་བོ་མེད་ན། ནི་དཔེ་དཀའ་ལས་དཀའ་ལས་ད་ག་རེ་དཀའ་ལས་ལབ་ཡ་ར་ད། ཡིན་ན་ཡང་ཅིག་སེམས་ཁྲལ། ག་རེ་ལབ་ར་ད། སེམས་ཁྲལ་ག་རེ་ལབ་རེད། དང་ཨ་ནི་ཅིག་ Everything གི་སེམས་ཁྲལ་ད་སྤུ་གུ་གི་ཕིའུ་ཅར་གི་སེམས་ཁྲལ་ཅིག་ཡོད་ཨང་། སོ་སའི་ཊི་ནང་ལོགས་ནས་ཅིག་ག་རེ་ལབ་ར་ད། མ་གཞི་ང་ཚོ་རྗེས་མ་ཉི་མ་གཅིག་སྐལ་བཟང་འདི་ལ་བི་ཌི་ཡོ་ཅིག་བཟོ་དགོས་འདུག་ག་ཅི་ལབ་ན་ང་ཚོ་གཉིས་པེ་རེན་ཡོད་ར་ད། child with special need ཡོད་རྒྱུ་གི་པེ་རེན་ང་ཚོ་ད་དཔེ་འདི་ག་ལ་ད་ first child འདི་ག་ལ་ང་ཚོ་གཉིས་ཆ་གི་ཆོ་ཕེ་མི་ལི་ལ་འདི་ special need ཡིན་མེད་དུས་ར། ཚང་མ་གསར་པ་ར་ནི་ང་ཚོ་ད་ག་ལབ་ར་ད་ extremely ཡོད་ར་ད། ང་ཚོ་ emotionally mentally ཡོད་ར་དཔེ་སེམས་ཁྲལ་གི་རང་དཀའ་ལས་ཁག་ཡ་ཅིག་ང་ཚོ་དེ་འདྲའི་ཕི་ཛི་ཀ་ལི་དཀའ་ལས་ཁག་ཡ་ནི་མ་རེད་ད། སེམས་ཁྲལ་གི་རང་འདི་ང་ཚོ་ངོས་ནས་ as a parent མི་དེ་འདྲ་འདྲ་བོ་ཞིག་བཟོ་དགོས་འདུག་ཡ། ག་ལབ་ན་ child with special need ཕ་མ་དེ་འདྲ་ཡོད་ར་བ། བང་ཡོད་རེད་ནི་ང་ཚོ་འདི་དུས་ག་འདྲ་ཕིལ་བྱེད་སུ་ཡོད་ར་ནི། There are some things མི་འདྲ་གི་སང་ང་ཚོ་ that time ལ་ང་ཚོ་ཨོ་ད་ང་ཚོ་ཨེ་འདྲ་ཕིལ་བྱེད་མ་རེད་འདུག་ཨ་རོ་བསམ་གི་འདུག་ད་ལྟ་ག་ལབ་ན་ཁྱོད་ད་ལྟ་ལབ་གི་ནང་བཞིན་ཡོད་ར་མི་ག་རེ་ཅིག་ཡོད་ཨ་འདི། ད་ཨའི་ཌི་ཡ་ཡིན་ན་རེད་ཡང་ཅིག་ག་ལ་ཤེར་བྱས་ཡོད་ར་ཡང་ཅིག་འདི་སྐོར་ལ་ཡང་། Yeah, that's true. རེད་ད་འོ་ད་མེན་འདི་རེད་ད། ང་ཚོ་གཉིས་གཅིག་གཅིག་ལ་ནེག་བྱེད་ཀྱི་མ་རེད། ད་སི་པེ་སི་ང་ཚོ་གཅིག་གཅིག་ལ་སི་པེ་སི་ཡག་པོ་སྤྲད་ཀྱི་རེད་ར། ཁ་ཤས་འདུག་ཁ་ཤས་ཀ་པལ་འདི་ཚོ་ཡང་ཨིན་སི་ཀྱུར་འདུག་ད་ཡང་འདི་ཡང་ཁོ་ཚོ་སྙིང་རྗེ་ང་ཨིན་སི་ཀྱུར་བྱེད་ཀྱི་ཡིན་ལབ་ཆགས་ཀྱི་ཡོད་མ་རེད། ད་འདི་སྙིང་རྗེ་སོ་སོ་གི་མི་གཅིག་ལ་བརྩེ་བ་ཡོད་དུས་ག་ལ་དཔེ་ཁོ་རང་ཨིན་སི་ཀྱུ་རི་ཊི་དཔེ་ཁོ་རང་འདོད་པ་མེད་ན་བ་ནི་སླེབས་ཀྱི་ཡོད་ར། ད་ང་ཚོ་ཡང་གཅིག་གཅིག་ལ་བརྩེ་བ་ཡོད་རེད། ཡིན་ནའི་ང་ཚོ་འོང་འདི་ཞེ་དྲག་ཡོད་མ་རེད་ར། ཡོད་ར། ད་ཡིན་དེ་གཅིག་གིས་གཅིག་ལ་ཊ་རསི་ཊི་ད། ང་ཡིན་ནའི་ངས་ཁོ་ལ་ཊ་རསི་ཊི། ཁོ་ང་ལ་ཊ་རསི་ཊི་བྱེད། ཨ་ནི་ཡང་ཁོ་ཡིན་ནའི་ཁོ་ང་ལ་ལོ་ཡལ་བྱེད། ང་རང་ཁོ་རང་ལ་ལོ་ཡལ་བྱེད་ར། ཨ་ནི། Anyway, so ང་ཡ་ནི་ང་ཚོ་གཉིས་ད་ལྟ་བར་དུ་ལཱསི་ཊི་རྒྱུན་རིང་པོ་བྱས་ཀྱི་རྒྱུ་མཚན་འོ་འདི་མཐོང་གི་འདུག་ར། Next དེ། What do you think of each other as a parent? ད་ད་ལྟ་བར་དུ་ང་ཚོ་གཉིས་ཀྱིས་ as a husband wife སྐད་ཆ་ར་ད་ as a ཕ་མ་ག་འདྲ་ཕིལ་བྱེད། I don't know. ག་འདྲ་ད་ག་འདྲ་འགྲེལ་བཤད་རྒྱག་དགོས་རེད་ད་འདི་ལ། ད་ ད་ག་རེ་ད་ཡག་ང་ཚོ་ཡག་པོ་རང་བྱེད་ཡག་པོ་རང་བྱེད་དགོས་ར། ད་ཡག་པོ་རང་བྱེད་དེ་ཡོད་རེད། ཐབས་ཤེས་བཏང་དགོས་ར། ད་མེན་ཐབས་ཤེས་ར་ག་རེ་ན་མིན་ན་ག་ལ་ན་སྤུ་གུ་ལ་ལས་སླ་པོ་མི་འདུག་སྤུ་གུ་ལ་ད་ག་རེ་ད་སེམས་ཁྲལ་ཅིག་བྱེད་ཡང་ཅིག་ག་འདྲས་རའིཊ་ང་ཚོ་གི་འདི་ད་ཡག་པོ་བྱེད་ཡོད་རེད་གི་ཡག་པོ་བྱེད་ཡོད་མ་རེད་ད་ནི་མགོ་ཚོས་དཀའ་ལས་ཁག་པོ་འདུག་འདི་ང་དེང་སང་གི་དུས་ཚོད་ལ་ད་ཊེག་ནོ་ལོ་ཇི་ཡིན་ནའི་རེད། གེ་ཇེཊ་ཡིན་ནའི་རེད། ཨ་ནི་ཅིག་ཡང་ན་ཚ་གསར་པ་ཡིན་ནའི་རེད། ད་ཅིག་ལས་སླ་པོ་མི་འདུག་ད་སྔོན་མ་ང་ཚོ་འདྲ་བོ་ཡིན་ན་ཆུང་ཆུང་ཡོད་ང་ཚོ་ཆུང་ཆུང་ཡོད་ན་ཕྱི་ལོགས་ལ་ཐ་ལ་དཀྱིལ་མ་ལ་རྩེ་ནའི་རེད། ནང་ནས་ཕྱི་ལོགས་འགྲོ་ནའི་རེད། ད་ཅིག་སེབ་ཊི་ཞིག་ཡོད་ར་ད་དུ། ད་དེང་སང་སྤུ་གུ་ཕྱི་ལོགས་ལ་དེ་བཏང་ཡ་ལ་ནི་ཡོད་མ་རེད། མཉམ་དུ་འགྲོ་དགོས་ར། ད་ཕ་མ་མཉམ་དུ་འགྲོ་དགོས་ར་ག་པར་འགྲོ་ནའི། ནི་ད་ལབ་ཤེས་ཀྱི་མི་འདུག་སྤུ་གུ་ལ་ག་འདི་རའིཊ་རེད་ག་འདི་རོང་རེད་ལབ་ནས། ད་ཡིན་ནའི་ང་ཚོ་ཐབས་ཤེས་ཚང་མ་བྱེད་དེ་ཡོད་ར་ད། རེད། ཨ་ནི་གཙོ་ཆེ་ཤོས་གོ་ག་ལ་ད་མེན་ད། གཙོ་ཆེ་ཤོས་གོ་འདི་རང་ར། ད་ཁྱེད་རང་བེད་ཁོ་ར་ལས་ཀ་ཁོ་རང་སེ་ཀི་རི་ཕའི་སི་བྱེད་ནང་ལ་བསྡད། ཨ་ནི་ཡང་ཁྱོད་རང་ཡང་ནང་ལ་བསྡད་ཅིག་མ་རེད། ཡང་ཁྱོད་རང་ཡང་སོ་སོ་ཡང་ཅིག་སའིཌ་གི་ད་ལས་ཀ་འདྲ་བོ་བྱེད། ད་གཙོ་ཆེ་ཤོས་འདི་ར་མེན་ད་གཞན་པ་ད་གང་ད་འདི་ད་ལས་ཀ་འགྲོ་ན་ད་འགྲོ་ཡ་ཡོད་ར། ད་ལས་ཀ་འགྲོ་ཚང་མ་བྱེད་ཡ་ཡོད་ར། ད་ཡིན་ན་ཡང་མེན་ད་ཁྱོད་རང་ལས་ཀ་ཁོ་རང་ཆེན་པོ་ཆེན་འགྲོ་ཡ་ར་ཡང་། ནང་ལ་བསྡད་སྤུ་གུ་ཊེག་ཁེར་བྱེད་ད་གཅིག་ཡོད་ར། ད་འདི་ད་ཁྱེད་རང་གཅིག་པུ་ཞིག་མ་ར། ད་ང་ཚོ་གཉིས་ཆ་མཉམ་དུ་བྱེད་དགོས་ར། ཡིན་ན་ཡང་ལས་སླ་པོ་མི་འདུག་སྤུ་གུ་འདི་བྱེད་དུས་ཙམ་པ་ཡང་། རེད། ཕའི་ནན་ཤལ་ལི་ཏིས་ཅིག་ད་ཕ་མ་གཅིག་ནང་ལ་བསྡད་རོགས་ཨ། ཕའི་ནན་ཤལ་ལི་ཏིས་ག་ལེ་ཡོང་གི་རེད། ག་ལ་ན་ད་ཕུལ་ཊའིམ་ལས་ཀ་ཅིག་བར་གཡུག་བསྡད་རོགས་ཨ་ང་། ཨ་ནི་ཐེང་ཀིའུ་ད་ཨེ་ཛ་ཨ་པེ་རེན་ཊི་ད་ཁྱོད་ང་ལ་ད་འདི་ཕིལ་ལ་མིན་དེ་ཨེ་པི་རི་ཤི་ཨེཊ་བྱེད་ནི་ཐེང་ཀིའུ། ང་ཡང་ད་ག་རང་བསམ་གྱི་འདུག་སྐལ་བཟང་ལགས་ཨེ་ཛ་ཨ་པེ་རེན་ཊི་དཔེ་ཡག་པོ་ཡོད་རེད། ང་ཚོ་གཉིས་ད་ང་ཡ་རེད། ད་ད་ལྟ་ཁོ་ཚོའི་སྤུ་གུ་ཚོ་ལ་འདི་ཀི་ལཱ་སི་འདྲ་མི་འདྲ་ཡིན་ཨིན་རོལ་མང་ཆེ་ངས་བྱེད་དགོས་ར། ག་ལ་ན་ད་ཨོཕ་ཀོར་སི་ང་དུས་ཚོད་ཡོད་ར། སྙིང་རྗེ་སྐལ་བཟང་མ་བྱེད་མ་རེད་ད། ད་ལྟ་འདི་ཨའི་སི་ཀེ་ཊིང་འདྲ་བོ་སུ་ཝིམ་མིང་འདྲ་བོ་འདི་ཚོ་ཡོད་ར། ད་ང་ཚོ་གི་ཨི་ཕན་ལ་རྩེ་ཡ་འདྲ་བོ་འདི་ཚང་མ་ངས་བྱེད་དགོས་ར། ག་ལ་ང་དུས་ཚོད་ཡོད་ར། ནི། ངས་ཀྱི་ཨིན་རོལ་བྱེད་ཀྱི་ཅོ་འགྲིག་མ་ར། ཡང་ཕ་མ་ཡང་སྙིང་རྗེ་ཡང་ཕ་མ་མང་པོ་ཡོད་ར། ད་ཡང་ངས་ཡང་ང་ཚོ་གཅིག་པོ་བྱེད་དགོས་ལབ་དགོས་མ་རེད། ད་ཕ་མ་མང་པོ་ཡོད་ར། ཨ་ནི་ད་ང་རང་གི་ནང་ལ་སྙིང་རྗེ་སྐལ་བཟང་ལགས་ཀྱི་སྙིང་རྗེ་ང་ག་རེ་ཡིན་ནའི་སྙིང་རྗེ་ཡང་ཧུར་ཐག་པར་ད་ཁྲིད་ཀྱི་རེད། ད་དེ་ཀི་ལཱ་སི་གཅིག་པོ་མ་རེད། ཡང་ཀི་ལཱ་སི་མིན་པ་ར། སའིཌ་ལ་ང་ཚོ་ཡར་མར་ཡོད་ར། ད་པུ་ར་ཁྲིད་ཀྱི་རེད་མིན་ད། གཅིག་ང་ག་རེ་བསམ་ལ་སྐལ་བཟང་ང་ཚོ་གཉིས་ཨེ་ཛ་ཨ་པེ་རེན་ཊི་ར་ཁོ་ཚོ་གཉིས་གཅིག་པོ་མ་རེད། ད་བུ་མོ་ཡོད་དུས་པ་ནི། ཨེ་ཛ་ཨ་པེ་རེན་ཊི་ག་རེ་བསམ་ལབ་ན། ལས་ཀ་དེ་གཡུག་ནས་བསྡད་ཡ་ཡིན་ན་རེད་ར། ད་མི་གི་ལའིཕ་ལ་གཅིག་ག་ལ་གཅིག་མ་ཆགས་བར་དུ་ཨེགས་པི་རི་ཡན་སི་འདྲ་བོ་ཞིག་ད་གཅིག་མ་ཆགས་བར་དུ་ར་ཞེ་དྲག་ཞེ་དྲག་ད་སོ་སོ་གོ་ཐུ་རུ་ད་like unless you're in that person's shoes ཞེ་དྲག་ཧ་གོ་མི་འདུག་ད་ང་ཚོ་གཉིས་ཀེ་སི་ལ་ང་ཚོ་ད་བུ་མོ་བདེ་བོ་མེད། བུ་མོ་གྲོངས་རེད། གྲོངས་ད་གྲོངས་ནི་ད་ང་ཚོ་གི་ལོ་ཨེསི་འདྲ་བོ་ཞིག་རེད། བདེ་བོ་མེད་དུས་ཡ་སྙིང་རྗེ་ད་དཔེ་སེམས་ཁྲལ་གི་ར་ང་ཚོ་གཉིས་དཔེ་སི་ཊེ་རེ་སི་རེད་ར། ནི་མོ་རང་གི་ཕིའུ་ཅར་དང་མོ་ན་ཨེ་ཝི་རི་ཊའིམ་མོ་ན་གི་ར་ང་ཚོ་སེམས་ཁྲལ་བྱས། ཨ་ནི་བུ་མོ་གྲོངས་དུས་ད་གྲོངས་ར། ད་ང་དེ་དུས་ག་རེ་བསམ་སོང་ལབ་ན། ད་གལ་སྲིད་ང་མིན་ཏེ་མི་ལི་ནེར་བི་ལི་ནེར་ཡིན་ན་ཡང་ད་ངས་ང་བུ་མོ་ལ་སེབ་བྱེད་ཐུབ་ཀྱི་མ་རེད་བ། At the end of the day ད་བུ་མོ་གྲོངས་ར་བ། ད་དེ་དུས་ང་ཚོ་གཉིས་ར་ང་ཚོ་ཁེ་ན་ཌ་གཞུང་གི་དྲིན་ཆེན་རེད། ནི་ཁྲལ་རྒྱག་རྒྱུ་ནང་བཞིན་དྲིན་ཆེན་ར། སྨན་ཁང་གི་ཕིས་ད་ཚང་མ་ཡོད་ར། ང་ཚོ་དེ་ལ་སྙིང་རྗེ་བུ་མོ་སྨན་ཁང་ཁྲིད་ད། པེ་ཤ་དེ་ཡོད་ར། ཚང་མ་གཞུང་གི་ཀ་བར་རེད་ར། ད་དེ་དུས་ང་I did not have, like, we did not have any problem financially ཡོད་ར། བུ་མོ་ན་དུས་ཡིན་ན་རེད། གྲོངས་དུས་ཡིན་ན་རེད། ད་དེ་དུས་ག་ལ་ང་དེ་དུས་འོ་འདི་བསམ་ས། པེ་ཤ་ག་ཚོད་ཡིན་ན་ཡིན་ནི་བུ་མོ་ང་ཚོ་སེབ་བྱེད་ཐུབ་མ་རེད་ད། སོ་འདི་གི་པ་ནི་ཡིན་ས་རེད། ད་ང་ཚོ་བསམ་བློ་བཏང་སྟངས་ཅིག་ཡོད་ར། Value of money དང་value of health འདི་ཡོད་ར། ཨ་ནི་health དང་family དང་life འདི་འདྲའི་ད་ལྗིད་པོ་འགྲོ་གལ་ཆེ། ཡང་ངས་ཡང་ལས་ཀ་བྱེད་ཀྱི་ནི་ཡག་པོ་མ་རེད། སྤུ་གུ་དུས་ཚོད་མ་སྤྲད་ནས་ཨ་ནི་ལབ་དགོས་མ་རེད་ད། སྤུ་གུ་ཧེལ་ཐི་ཡོད་ན་ད་of course why not ར། ག་ཅི་ལབ་ན་སྙིང་རྗེ་ཕ་མ་ཚང་མ་གིས་སོ་སོ་གི་ནང་འདི་ལ་མིན་ཏེ་བརྒྱ་ཆ་10་ཅིག་ག་ལབ་དགོས་རེད། ཅིག་སེབ་བྱེད་ཀྱི་ཡོད་ན་རེད། བཟོ་གི་ཡོད་ན་ནི་འདི་སྤུ་གུ་འདི་གི་ཆེད་དུ་ར། ང་ཚོ་ག་རེ་བསམ་ཚུལ་ལ་ད་སྤུ་གུ་དེ་ཆེན་པོ་ཆགས་ན་ད་ཡོད་ར། ཕུལ་ཊའིམ་ལས་ཀ་ག་རེ་ཡིན་ན་རེད་བྱེད་ཡ་ཡོད་རེད། ཨེ་འདྲ་འགྲོ་གི་རེད། ད་ང་ཚོ་ སྤུ་གུ་དེ་ཆེན་པོ་ཆགས། ང་ཚོ་རྒན་གོག་ཆགས། ང་ཚོ་རྒན་གོག་ཆགས། ལཱ་སི་དྲི་བ་ཅིག་ཡོད་ར། What is your best memory with me? ད་ཡོད་ར་each other ད་ཁྱོད་ཡིན་ན་ང་ང་ཡིན་ན་ཁྱོད། What is your best memory? ད་ལོ་26་དེ་འདྲ་ཆགས་ཚར་རེད། ད་མེ་མོ་རི་དེ་འདྲ་ད་གང་ Best memory. ཨ་ནི་འོ་ནི་དྲན་གྱི་མི་འདུག་འདི་འདྲ་ད་ཚང་མ་མང་ཆེ་བེ་སི་རང་རེད། ཨ་ནི་དྲན་གྱི་མི་འདུག་ད་ག་འདི་ལབ་པ་རེད། ག་འདི་ལབ་པ་རེད། གཅིག་མི་འདུག་ཨེ་འདྲ་བེ་སི་གཅིག་ཡོད་ར། ང་ཚོ་གཉིས་ཀྱི་མེ་མོ་རི་གཅིག་བསམ་བློ་བཏང་ར། གཅིག་ཡོད་ར། ད་ང་ཚོ་གཉིས་གཅིག་པོ་གཅིག་ལབ་དགོས་ད་ངས། འདི་ག་ལབ་པ་རེད་ད། རེ་མི་ནིས་བྱས་བྱས། དེ་འདྲའི་དམིགས་བསལ་ང་དེ་འདྲའི་དྲན་གྱི་མི་འདུག་ད་ཚང་མ་བེ་སི་རང་རེད་ད། ད་ཁྱོད་ཀྱི་ཆེད་དུ་ཚང་མ་རང་བེ་སི་རེད། Like one specific ཡོད་མ་རེད། དེ་འདྲ་མི་འདུག་ང་ཡི་ཆེད་དུ་བེ་སི་ང་ཚོ་གཉིས་ཀྱི་བེ་སི་མེ་མོ་རི་ལབ་ན། ང་ཚོ་གཉིས་ཌེ་ཊི་བྱས་ནས་ལོ་དང་པོ་གཉིས་པ་འདྲ་བོ་དེ་ཡིན་ས་རེད་གི་ས། ཡ། ཁོ་སྙིང་རྗེ་ཁོ་སྦག་སྦག་ཅིག་ཡོད་ར། སྦག་སྦག་དེ། སྦག་སྦག་བཟོ་ལྟ་དེ་སྙིང་རྗེ་མོ་འདྲ་བོ་ཅིག་ཡོད་ར། སིལ་ཝར་སྦག་སྦག་ཅིག་ཡོད། ཁོ་སྙིང་རྗེ་ཞོགས་ཀས་ང་ལ་ལེན་ག་སླེབས་ཡ་ད་ང་སྒུག་བསྡད་ཀྱི་ར། ཨ་ནི་ཞོགས་ཀས་ང་ལ་ལེན་ག་སླེབས་སློབ་གྲྭ་སྐྱེལ་ནས་བྱེད་ཀྱི་རེད་སྙིང་རྗེ། I think འོ་དེ་ཡིན་ས་རེད། ང་ཚོས་ག་ལབ་ར་ད་ང་ཚོ་གཉིས་ག་ཅི་ར་འདི་བསམ་བཏང་ན། ར། ཡིན་གྱི་རེད། འདི་ལས་ཀ་བྱེད་དགོས་མ་ར། འདི་ལས་ཀ་བྱེད་དགོས་རེད། སློབ་གྲྭ་འགྲོ་བསྡད་ཡོད་རེད། ང་ཚོ་གཉིས་ཌེ་ཊི་བྱེད་དུས་ག་ལ། སྐལ་བཟང་ཁྲ་འགུ་སློབ་གྲྭ་འགྲོ་ར། ང་ནི་ནང་འདི་རྩ་ལ་ར། ཨ་ནི་ང་ཚོ་ཁོ་ཧོས་ཊེལ་ལ་ར། ང་ཚོ་འདི་གེ་ཊི་གི་རྩ་ལ་འདི་ཕེན་སི་འདྲ་བོ་བྱས་རེད། ང་ཚོ་གཉིས་ཡ། I think འདི་རང་ཡིན་ས་རེད་སྐལ་བཟང་། འོ་འདི་འདི་འོ་འདི་ཊའིམ་འདི་ཡ། ཁོ་ཕེན་སི་གི་ཕར་ཕྱོགས་ལ་བྱས། ང་ཕེན་སི་གི་ཕྱི་ཕྱོགས་ལ་བྱས་ར། ང་ཚོ་སྐད་ཆ་བཤད་ཀྱི་རེད་ད། Oh my god ཡར་ལངས་ནས་སྐད་ཆ་ཡ་ཆུ་ཚོད་ག་ཚོད་རེད། གཉིས་གསུམ་མི་ནས་བཤད་ཀྱི་ར། ག་རེ་ར་ཅིག་ཊོ་པིག་སྐད་ཆ་བཤད་ཀྱི་ན་ང་ད་ལྟ་བསམ་བློ་བཏང་ར། སྐལ་བཟང་གི་རྒྱབ་ལ་ནི་སྤུ་གུ་ཚོ་སྙིང་རྗེ་ཡར་མར་འགྲོ་གི་ར། ད་སྤུ་གུ་ཚོ་འགྲོ་གི་ར་ཡར་མར། མང་ཅིག་འགྲོ་གི་ར་ཡར་མར། ད་ཁོ་སོ་སོ་འགྲོ་ཡ་བི་ཛི་ནེ་སི་ད་འགྲོ་གི་ར་ལས་ཀ་འགྲོ་གི་ར། ང་ཡི་རྒྱབ་ལ་ནི་མི་དེ་ཚོ་ཡོད་ར་ཡར་མར་འགྲོ་མཁན། ཁ་ཤས་སྙིང་རྗེ་སྐོར་ར་འགྲོ་གི་ར། ཁ་ཤས་སྐོར་ར་འགྲོ་ས་སྐོར་ར་རྒྱག་ཚར་ཉབ་ཆ་རྒྱག་ཚར་ལོག་ར། ད་དུང་ང་ཚོ་ཡི་ར་སྐད་ཆ་བཤད་དེ། དེ་བཞིན་ང་ཕར་སི་ཀྱང་ཕར་སི་ཊོ་རོན་ཊོ་སླེབས་དུས་ང་ཚོ་བོད་ཨ་ཅག་ཅིག་གིས་ངོ་ཤེས་འདུག་ང་ཚོ་ལ། ཨ་ལེ་ཨོ། ཨ་ཅག་ཅིག་ཡ། ཁྱེད་གཉིས་ཆང་ས་བརྒྱབ་རེད་ཟེར། ཨོ་རྒྱག་ཡིན། ཨ་ཅག་དགོངས་དག་ངོ་ཤེས་མ་སོང་། ཁྱེད་གཉིས་སློབ་གྲྭ་ལ་ཕ་གི་ལ་དགའ་བོ་ཐང་བསྡད་ཡོད་ལ་ཟེར་ཨ་ཅག་དེ་གིས། ང་ཚོ་ཡི་ཕ་གི་ཕེན་སི་ལ་ཅིག་སྐད་ཆ་ད་ལྟ་བསམ་ན་ག་རེ་ཅིག་སྐད་ཆ་བཤད་ཡོད་ན་ལའིཀ་ཆུ་ཚོད་2་མི་ནི་མམ་རེད་ད། མི་ནི་མམ་ཆུ་ཚོད་2-3་སྐད་ཆ་བཤད་ན་ཁོ་དེ་ཚོ་སི་ནི་ཡར་ར་ནི་ཁོ་ལ་ཞེ་དྲག་ཞུ་ཡོད་ཨིན་དེ་འདི་ཤོག་ཤོག་ཨིན་ལབ་ཀྱི་མ་རེད་ར། ཁོ་ཚོ་གི་གཅིག་ཡོད་ར་ཨིན་དེ་རང་ཆོས་འགྲོ་ཡིན་ན་རེད་གཅིག་ད་ནི་ཚང་ཁྱོ་ག་རེ་ཁ་ལག་པན་སི་ཀིབ་ཕྱིན་སྐད་ཆ་བཤད་རེད་ཡོད་མ་ར། ད་དེ་ནི་ང་དྲན་ ཁ་ལག་ཊའིམ། I think ཇ་ཊའིམ་དེ་ཚོ་གི་སི་ཀིབ་བྱས་རེད། ཌེ་ཕི་ནེ་ཊི་ལི་ཡོད་ཨིན་དེ་སི་ནེག་ཊའིམ་ཨིན་དེ། ཞུ་སྐད་ཆ་འདི་རེད། Oh my god ང་ཡི་འོན་ཏེ་ད་ང་ཚོ་གཉིས་ཀྱི་མེ་མོ་རི་ལ་ནི་འོན་ཏེ་ཡིན་ས་རེད། ང་ཚོ་གཉིས་ཀྱི་ཌེ་ཊི་བྱེད་ཀྱི་ཕར་སི་ལོ་ཁ་ཤས་ཤིག་དེ་ཡོད་ར། འོན་ཏེ་ཡིན་ས་ར། ཁེ་ཨ་ནི་ད་འདི་ད་ང་ཚོ་གཉིས་ཀྱི་ཀོ་ཤན་མཐའ་མ་བྱས། ཨ་ནི་ཨ་བའུཊ་ཨས་ད་ཡོད་ར། ད་བི་རིཕ་ཨ་བའུཊ་ཨས་ད་བི་རིཕ་བྱས་ཟིན་ནས་ཀོ་ཤན་རིང་པོ་འགྲོ་ཆགས་ས་ར། So I'll བྲིས་རྒྱུ་ནི་ཚང་མ་བྲིས་མེད་ག་ལ། ང་ཚོ་ཡང་སྐད་ཆ་མང་པོ་འགྲོ་ཆགས་སོང་། ཨ་ནི་གལ་སྲིད་ཡང་ད་ལྟ་བར་དུ་གཟིགས་བསྡད་མཁན་ཚོ་ཡང་ཏིས་ཅིག་བོར་འགྲོ་ཆགས་ཡ་ནི་དགོངས་དག་ཞུ་ཡ་ཡིན་ར། ཨ་ནི་ད་ང་ཚོ་གི་ཡུ་ཊུབ་གི་ཇར་ནི། ཡུ་ཊུབ་ཇར་ནི་འདི་ག་འདྲ་ལབ་ན། ང་ཚོ་ག་འདྲས་འགོ་ཚུགས་རེད་ཡོད་ཡུ་ཊུབ་དེ། ག་ཅི་ལབ་ན་ཡུ་ཊུབ་འདི་ད་སྔོན་མ་ནས་ཡོད་ར། ད་ང་ཚོ་ཧ་གོ་གི་ར་ཡུ་ཊུབ་ཡོད་རེད། པ་ལ་སི་ང་ཚོ་གི་རོགས་པ་དཔེ་འཆམ་པོ་བྱས། ཡང་ཁ་ཤས་ངོ་ཤེས་པ་བྱས། ཨི་ཝན་ད་ངའི་ཀ་ཟིན་ཡོད་ར། ཁ་ཤས་ཡོད་ར། འདི་ཡུ་ཊུབ་བྱེད་ཀྱི་ཡོད་ར། སྐལ་བཟང་གི་ཀ་ཟིན་ཡོད་རེད། ང་རང་གི་ཀ་ཟིན་ཡོད་རེད། ཡུ་ཊུབ་འདི་བྱེད་ཀྱི་ཡོད་ར། ད་སྔོན་མ་ནས་ཧ་གོ་གི་ར། བཊ་ད་ང་ཚོ་ཡུ་ཊུབ་འདི་ད་ད་ལྟ་ལས་ནི། Like why we started this journey, how we got into it ལབ་ན། ཕར་སི་ལ་ང་ཚོ་ཨེ་ཀའུན་ཊི་འདི་ཕར་སི་ལ་ཁྱོད་བཟོས་ར། ནི་རེད། སྤྱིར་བཏང་གི་གང་ལྟར་བི་ཌིའོ་ད་ང་སྔོན་མ་ནས་རྒྱག་གི་ཡོད། ང་སྤྱིར་བཏང་གི་ང་ཚོ་ད་ ང་ཚོ་བི་ཌིའོ་རྒྱག་དགའ་བོ་ཡོད་རེད་མ་གཞི་ནམ་རྒྱུན་ར། རེད། ཀོ་བིད་འདྲ་བོ་ཆགས། ད་ཁོ་ཚོ་2017་ལ་སྐྱེས། ཨ་ནི་ང་ཚོ་ཀོ་བིད་ཆགས་དུས་ཙམ་པ་ཁོ་ཚོ་གཉིས་ཧའི་ཀིང་སྤུ་གུ་གཉིས་ཧའི་ཀིང་འགྲོ་ཡ་དགའ་བོ་ཡོད་རེད། ཨ་ནི་ང་ཚོ་ད་ག་ལབ་ན་སི་ཊི་སྦུག་ལ་ང་ཚོ་ཞེ་དྲག་འཛོམས་གི་མ་རེད། ཨ་ནི་ཧའི་ཀིང་ང་ཚོ་མང་པོ་འགྲོ་གི་ཡོད། རེད། ཧའི་ཀིང་འགྲོ། ཨ་ནི་ང་ད་ཊེ་ལ་ཡིན་ཏེ་དཔེ་མང་པོ་འགྲོ་གི་ཊེ་ལ་ཡིན། ང་སྤྱིར་བཏང་བི་ཌིའོ་བཟོ་ཡ་དགའ་བོ་ཡོད་རེད། ཨ་ནི་ཡང་རྗེས་ལ་ཨའི་ཌི་ཡ་སླེབས་སོང་ར། ད་ཡུ་ཊུབ་ལ་འདི་ར། ཨ་ནི་རྗེས་ལ་ཚར་གཅིག་གཉིས་འགྲོ་ངས་དེ་དུས་ངས་ཊ་རའི་བྱས་ཡིན་ར། ཨ་ནི་ཅིག་སྐྱིད་པོ་མི་འདུག་ཧ་ལ་ན་སྤུ་གུ་ཆུང་ཆུང་བྱས། ཨ་ནི་ད་ཀོན་ཊེན་ཊི་བཟོ་དུས་ད་འགྲོ་དགོས་ར། ད་བྱེད་དགོས་ར། ད་འདི་ཞེས་གསུང་གི་ཡ། ཨ་ནི་སྤུ་གུ་རྐུབ་རྐུབ་ལ་ཀེམ་ར་འཁྱེར་འགྲོ་དེ་རྒྱུག་བསྡད་དེ་ར། ང་རང་གི་མུ་མེན་ཊི་འདི་མི་འདུག་མུ་མེན་ཊི་མེད་མཁན་འདྲ་ཚོར་བ་དེ་འདྲ་སླེབས་སོང་། ཨ་ནི་ངས་བཞག་ཡིན་པ། ཨ་ནི་ག་ལབ་ར། ད་བི་ཌིའོ་དེ་རྒྱག་དགོས་རེད་ནས། ད་ཡང་བེད་ཀོན་ཊེན་ཊི་གི་ཆེད་དུ་རང་བཟོ་གི་ལ་ནི་དེ་འདྲའི་ང་བི་ཌིའོ་དེ་འདྲ་རྒྱག་གི་མེད་ཨ། ཨ་ནི་སྤྱིར་བཏང་ང་སྐད་བཤད་བདེ་བོ་མི་འདུག་ར་ཡང་། ཨ་ནི་རྗེས་ལ་ད་ག་སྤུ་གུ་དེ་ཚོ་གི་ད་ཅིག་ག་ལབ་ར་ད། སྐལ་བཟང་ཁྱོད་ཀྱིས་འདི་དུས་བི་ཌིའོ་ཁ་ཤས་བཟོས་ར། ཨ་ནི་ཁྱོད་ཀྱིས་བཟོས་ནས་ལོ་གཅིག་རྗེས་ལ་ཡིན་ས་རེད། ར། ལོ་གཅིག་རྗེས་ལ་རེད། ལོ་གཅིག་གཉིས་རྗེས་ལ་ཡིན། སྐལ་བཟང་གིས་བི་ཌིའོ་ཁ་ཤས་ཤིག་བླུགས་ཡོད་རེད། ཨ་ནི་འདི་མོར་ལའིཀ་ད་སྤུ་གུ་མཉམ་དུ་ཕན་ཊའིམ་འདྲ་བོ། ཨ་ནི་མེ་མོ་རི་འདྲ་བོ་བུ་ནི་ཕྱིན་ནི་ར། བེག་ད་དོན་ལྟ་ཡོད་རེད་ལ་ནི། སྐལ་བཟང་སི་ཊར་བྱེད་ར། འདི་རྗེས་ལ་ག་ཅི་ལབ་ན་ང་ཚོ་ཞྭ་ནག་ཙོག་དམིགས་བསལ་བཟོ་ཡས་ཀྱི་འཆར་གཞི་ཡོད་མ་རེད་ར། ང་ར། To be very honest ར། ང་ཁོང་ཚོ་གཉིས་པི་རེག་ནེན་ཊི་ཡིན་འདུག་ག་ལ། ཊུ་ཝིན་པི་རེག་ནེན་སི་ཡིན་ཏེ་ཡུ་ཊུབ་བི་ཌིའོ་མང་པོ་ལྟ་གི་ཡོད་བ། Each week ཡིན་ཏེ་ཡོད་ར། ད་ལྟ་ང་གི་ཨིན་ཇི་སྐྱེ་དམན་ཅིག་ཡོད་ར། ཁེན་ཌྲ་ལབ་ནི། མོ་ག་ཅིག་བི་ཌི་ཡོ་དེ་མོ་twin pregnancy་བྱས། མོ་སྤུ་གུ་དེ་ངའི་སྤུ་གུ་ལས་ལོ་གཅིག་གི་ཆེ་ཡིན་ཟེར། སོ་མོ་ཡི་བི་ཌི་ཡོ་ངས་མང་པོ་ལྟ་འདུག་ཨ་ནི་ང་དེ་དུས་ཕིལ་བྱས་སོང་ཨ། ང་ཡང་twin pregnancy་བཟོ་གི་because་མི་འདུག་ཡ་ཞེ་དྲག་ཞེ་དྲག་ཡ་week by week། ཧ་ལ་twin pregnancy་ལ་possible complication་འདྲ་བོ་ད་འདི་ད་མང་པོ་འདུག་ཨ། ཨ་ནི་ང་འདི་དུས་དཔེ་བཟོ་ངན་འགྲོ། དུས་ཚོད་ཡོད་རེད། ང་འདི་དུས་ནང་བསྡད་བསྡད་ར། བཟོ་ངན་འགྲོ་ཟེར་ར་ནི་འདི་དུས་ཡང་བཟོ་ཡས་ཀྱི་ག་ལ་བ་རེད་འདི། ཀེམ་ར་གདོང་ལ་སྐད་ཆ་བཤད་དེ་ལས་སླ་པོ་མི་འདུག་ཨ། དཔེ་བཞག་ན་ད་ད་ལྟ་ང་ད་ལྟ་ད་ཨོ་སི་ཏུ་ད་བཤད་ནི་ཨོ་སི་ཆ་ནི་ཨོ་སི་ཏུ་ར། ད་སྐལ་བཟང་འགྲོ་བ་ནི་སྙིང་རྗེ་ད་འདོད་ཡོད་རེད། ཁོ་པད་ཁོ་རང་comfortable་ཞེ་དྲག་ཡོད་མ་རེད། ད་སྙིང་རྗེ་ང་ཡི་ད་མཉམ་དུ་སྐད་ཆ་བཤད་དགོས་ལ་ནི་སླེབས་ར། སོ་ང་དེ་དུས་confidence་མ་སླེབས་ནི་ཨ་རྗེས་ལ་བཟོས་མེད་པ། ཞེས་བཟོས་དུས་ད་དེ་དུས་རང་དངོས་གནས་བཟོ་ཡ་ཡིན་ད་དེ་དུས་རང་བཟོ་ཡ་རེད་ཤག་ར་ནི། ཀེམ་ར་ཐོག་ལ་སྐད་བཤད་confidence་རོ་མ་སླེབས་ད་ག་རེ་ལབ་ཡ་རོ་ཨེ་རོ་སླེབས་ནི་ད་ངས་ཀྱི་བཟོས་ཡོད་མ་རེད། ད་རྗེས་ལ་ང་ག་འདྲ་བྱས་ནི་བཟོས་རེད་ལབ་ན། སྤུ་གུ་གཉིས་དེ་YouTube་ལྟ་གོ་ར། རྗེས་ལ་ད་ཁོ་ཚོ་གཉིས་སྐྱེས་ཚར་ནི་ཏིས་ཆེན་པོ་ཆགས་ར། ཁོ་ཚོ་གཉིས་YouTube་ལྟ་འདུག་ར། ཁོ་ཚོ་གི་ལྟ་ཡ་བི་ཌི་ཡོ་ལྟ་མཁན་དེ་ཚོ་གི་ཨ་ནི་gold play button་ད་ཅི་ཅི་ཅིག་མང་པོ་དེ་ཡོད་ཨ། དེ་འདྲ་དེ་silver button་མ་རེད། ཨ་ནི་gold་ར་འདི་ཅི་ལ་ག་རེ། Platinum་རེད་diamond་རེད། Anyway འོ་དེ་gold play button silver play button དགོས་ལབ་སོང་ཁོ་ཚོ་གཉིས་ཀྱིས། དེ་དུས་ང་ཚོ་ར་བེ་ཀ་རི་ལ་འགྲོ་ཡ་རེད། ཙི་ནང་ཡ་ཙི་ལ་ར་ཕ་གི་བེ་ཀ་རི་ཅིག་ཡོད་རེད། བེ་ཀ་རི་ལ་འགྲོ་ཡ་ར། ནང་ནས་མར་ཐོན་དུས་རེད་ད། ང་ཚོ་casually་སྐད་བཤད་དུས་རེད། ཨ་ནི་gold play button་དགོས། YouTube video་ཟེར་ག་ལ་YouTube་སྙིང་རྗེ་account་ཡོད་མཁན་བི་ཌི་ཡོ་ཁ་ཤས་ཤོད་མཁན་ད་ཧ་གོ་གོ་ར། ངས་ལབ་ཡིན་པ་ཨ་ནི་gold play button་དང་silver play button་རག་ཡ་ལ་ཁྱེད་རང་ཚོ་བི་ཌི་ཡོ་དཔེ་མང་པོ་བཟོ་དགོས་རེད་ལབ་ཡིན་པ་ང་ཚོ། ཨ་ནི་བི་ཌི་ཡོ་ཨ་ནི་བཟོ་དགོས་ལབ་ཟེར་གི། བི་ཌི་ཡོ་བཟོ་ཡ་ལ་ཨ་ནི་སྐད་ཆ་མང་པོ་བཤད་དགོས་རེད་ལབ་ཡིན་པ་ངས། སྐད་ཆ་མང་པོ་བཤད་དགོས་རེད། ཁྱེད་རང་ཚོ་ལ་ལྟད་མོ་ལྟ་མཁན་དགོས་རེད། སབ་སི་ཀ་རབ་བྱེད་མཁན་དགོས་རེད། ཨ་ནི་འདི་ཨ་ནི་ཁྱེད་རང་ཚོ་འདི་ར་ད་ངས་ད་ལབ་ར། ཨ་ནི་བི་ཌི་ཡོ་བཟོས་ས་ད་ལྟ་ར། ད་ཁ་ཤས་ཨེ་འདྲ་ཡིན་ས་རེད། ད་ཕ་མ་ལབ་ཡ་དེ་ཨེ་འདྲ་ཡིན་ས་རེད་ར། ད་ང་རང་སྔོན་མ་སྔོན་མ་ད་ཁོ་ཚོ་གཉིས་pregnant་ཡིན་དུས་བཟོ་དགོས་བསམ་དུས་ང་ཨེ་འདྲ་confidence zero་རེད་ད། Even though་མི་འདི་ང་སྐད་ཆ་བཤད་དགའ་བོ་ཡོད་ན་པ་ནི་ཀེམ་ར་གདོང་ལ་སྐད་ཆ་བཤད་ཡོད་ར། confidence་མེད་མཁན་བྱས། ཁོ་ཚོ་གཉིས་བཟོ་ལ་ར་སྙིང་རྗེ། ད་སོ་སོ་སྤུ་གུ་ལ་སྙིང་རྗེ་ཨེ་འདྲ་རོ་ཅིག་ཡིན་ས་རེད། ལམ་སང་ཁོ་རང་མར་ཐོན་བ་ར་མི་འདི་ངེད་ཀྱི་ཕོན་དེ་ཨ་འདི་ཚོ་ར། amateur་ཡ་བེད་ཁོ་རང་amateur་རེད། ང་ཀེམ་ར་དེ་ཡོད་ར་ཨེ་འདྲ་ཞིག་ནི་horizontal་མ་ཤ་ནི་ར་vertical་ལ་ཡ། ངེད་ཀྱི་first YouTube video་གཉིས་ས་ར་ཨེ་འདྲ་རེད། vertical་རེད་ཡ་ཨེ་འདྲ། ག་ལ་བར་ད་ལྟ་དུ་ནི་ཡ་ལྟད་མོ་ཆེན་པོ་ཡོད་ཞེ་དྲག་མེད་ན་བསམ་མེད་ཅི་ཡ། སྤུ་གུ་ཡི་བཟོ་ལ་ར་མར་ཐོན་ར། ཕོན་དེ། ངས་བཟོས་ཤར་སྐད་ཆ་བཤད། ཨ་ནི་བེ་ཀ་རི་ལ་འགྲོ། ག་ལ་བར་ད། ག་ཅུ་མ་ད་བཟོས་ཤར་ཡོད་ཨ། ད་སྤུ་གུ་ཡི་ཆེད་དུ་བཟོས། ཨ་ནི་ངས་ཨབ་ལོཌ་བྱེད། གཅིག་བྱེད་གཉིས་བྱེད་འདི་དུས་པོ་དེ་ད་དུང་ང་ཚོ་serious་ཡོད་མ་རེད་ད་འདི་འདྲའི། ག་ལ་བར་ད། དཔེ་ཡོད་ཨ། མུ་མཐུད་ནས་བཟོ་གི་ཡིན། ཏིས་ད་grow་བྱེད་ཀྱི་ཡིན་ལབ་ནི་ཡོད་མ་རེད། ད་སྙིང་རྗེ་སྤུ་གུ་འདོད་པ་རེད་ལབ་ནི། ད་ཁོ་རང་ཚོ་འདོད་པ་རེད་ལབ་ནི། ད་བཟོས་བཟོས་བཟོས། བཟོས་བི་ཌི་ཡོ་ག་ཚོད་རེད། ཟླ་བ་གཅིག་ཁ་ཤས་བཟོས་ར། གཉིས་གསུམ་བཟོས། ཟླ་བ་གཉིས་གསུམ་ཙམ་ཡིན་ན་ཧ་ཤ། Anyway མེ་ལ་བཟོས་རེད་ང་ཚོ། ཨོ་ཟླ་བ་གཉིས་གསུམ་ཡང་མ་རེད། ང་གིས་བཟོས་སི་ཊར་ཊི་བྱེད་དུས་མེ་ལ་རེད་ར། ཇུན་ལ་ང་ཚོ་རྒྱ་གར་དང་བལ་ཡུལ་ང་ཚོ་གནས་སྐོར་རྒྱག་ག་འགྲོ་ར། ད་ཕར་འགྲོ་དུས་ག་ལ་of course་ད་ང་ཚོ་བི་ཌི་ཡོ་རྒྱག་ཡ་ཡིན་པ་ར། ངས་ག་རེ་བསམ་ཟེར་ན་ནམ་རྒྱུན་ད་བི་ཌི་ཡོ་རྒྱག་ཡ་ཡིན་པ་ར་ང་ཚོ། ངས་འདི་ད་YouTube་ལ་བླུགས་བཞག་བསམ་ས། སོ་འོ་འདི་རང་ནི་བི་ཌི་ཡོ་བཟོས་བཟོས་ཚེ་ག་ལེ་ག་ལེ་ནི་ང་རང་ཡི་confidence་དེ་མང་ང་ལས་ཅིག་ཡོད་ཨ་ཡིན་འདི། ཨ་ནི་སོ་སོ་ཡི་བཟོ་ཡ་འཕྲོད་ཡ་འདྲ་བོ་ཅིག་ཡོད། སོ་སོ་ཡི་མ་གཞི་ནི་interest་འདྲ་བོ་ལས་ཨ་ནི་ག་ལེ་ག་ལེ་ག་ལེ་བཟོས་ཡིན་པ། ད་ད་ལྟ་ལས་ནི་ར། ད་ལྟ་ལས་ནི་ད་མང་ང་བྱེད་མཁན་འགྲོ་གི་འདུག་ཡ། ད་སྙིང་རྗེ། Yes། སྤུ་གུ་གཉིས་ཀྱི་འདོད་པ་བྱེད་ནི་ད་as a་ཨ་མ་ཡོད་ར། ད་སོ་སོ་སྤུ་གུ་ལ་སྙིང་རྗེ་འདོད་པ་ལ་ནི་ངས་བཟོས་བཞག་ར། ད་ད་ལྟ་ལས་ནི་བི་ཌི་ཡོ་ཡང་མང་ང་བཟོ་མཁན་འགྲོ་གི་འདུག་ཡོད་ར། ད་ག་རེ་བསམ་བློ་ལབ་ན་ང་ཚོ་ད་grow་བྱས་ཡོད་ར། བསམ་བློ་གཅིག་བཏང་ན་ར་ད་May last year start་བྱེད་དུས་ད་སང་ཉིན་གནངས་ཉིན་April May་ལ། ངས་ཀྱི་ད་འདི་བྱས་ནས་ལོ་གཅིག་ཆགས་ཀྱི་ཡོད་ར། ད་ང་ཚོ་ལོ་གཅིག་བར་དུ་འདི་ག་བི་ཌི་ཡོ་བཟོ། ཨབ་ལོཌ་བྱེད། ཨེ་ཌིཊ་བྱེད་ཅིག་ཡོད་ར། རི་སར་ཆི་བྱེད། སོ་ད་ད་ལྟ་ལས་ནི་ར་ཨ་ནི་grow་བྱེད་མཁན་འགྲོ་གི་འདུག་ར། ད་ང་ཚོ་གི་འགོ་བཙུགས་ཀྱི་འདི་ག་འདྲ་ཡོད་འདི་རེད། ད་ད་ལྟ་how is it going་ལབ་ན་how is it going་འདི་ད་ལྟ་བར་དུ་ཡག་པོ་འདུག་འདི་ཤི་ར། ང་ཚོ་གི་མ་གཞི་ནས་YouTuber་དེ་ཚོས་niche་ཅིག་ཟིན་དགོས་རེད་ལབ་ཀྱི་འདུག་ང་ཚོ་གི་niche་དེ་ཡང་ད་family་ག་ཅིག་རེད། But་ང་ག་རེ་བསམ་ལབ་ན་because་ང་ཚོ་family་ག་ཅིག་ཡིན་དུས་ག་ལ་ང་ཚོ་ག་རེ་བྱེད་ཀྱི་ཡོད། ད་ང་ཡིན་ན་resell་བྱེད་ཀྱི་རེད། སྐལ་བཟང་ཡིན་ན་ད་ཁོ་རང་གི་ད་བླུག་མཁན་ཁྲོད་ན་རེད། ད་ཁོ་རང་གི་ད་ལག་ཤེས་འདྲ་བོ་ཡོད་ར། ཁོ་རང་ཡང་དཔེ་ལག་ཤེས་ཡག་པོ་ཡོད་ར། ཨེ་འདྲ་རུ་བླུག་ཡ་ཡོད་ར། ད་བླུག་མཁན་ཁྲོད་ད་ང་ཡིན་ན་ང་རང་གི་ད་དུས་ཚོད་ཡོད་དུས་reselling་ག་ཅིག་ཡིན་ན་རེད། ད་ག་རེ་ཡིན་ན་རེད་མི་འདས། འདི་ག་ཅི་ལབ་ན་འདི་ང་ཚོ་གི་daily life ལ་བྱེད་དགོས་ར། ང་ཚོ་daily life ལ་ད་ག་ལབ་དགོས་རེད། ད་use བྱེད་དགོས་ལབ་དགོས་རེད། ང་ཚོ་we go through this in our daily life ར། So ང་ཚོ་family ག་ཅིག་part ར་ར། འདི་གི་ད་ངེད་ཀྱི་niche འདི་ཏིས་ཅིག་spread འགྲོ་ཆགས་དགོས་རེད། ད་ད་ལྟ་ངེད་ཀྱི་ཆོས་ཡ་ཏིས་ཏིས་བླུག་དགོས་རེད། Because ང་རང་ད་ཆོས་པ་family ནས་བྱས། ང་རང་ཆོས་ལ་interest ཡོད་ར། ང་first ཕྱི་རྒྱལ་སླེབས་དུས་ང་ག་ལབ་ཕྲུ་གུ་ར། ད་འདི་ལས་སྔོན་ལ་ང་ཚོ་ད་ཡ་སློབ་གྲྭ་ལ་སློབ་གྲྭ་འགྲོ་ཅིག་busy ང་ཚོ་ཞེ་པོ་ཞེ་པོ་ཡོད་ར། ད་ང་ཚོ་དགོན་པ་ལ་སྦྱང་གི་ནང་བཞིན་སྦྱང་གི་མ་རེད་བ་ཡ། ཨ་ནི་ཞེ་དྲག་ཞེ་དྲག་ད་ཆོས་བྱེད་དགོས་ར། སོ་སོ་ཁ་འདོན་ཡིན་ན་རེད། ཡིན་ན་ཡང་too extreme བྱེད་དགོས་མ་ར། ད་ད་ལྟ་ལོ་ཡར་སླེབས་ནས་ཡིན་ས་རེད། ང་རང་ཡང་མི་འདས། ད་ལྟ་ང་ཚོ་དེ་རི་བོ་རྩེ་ཁ་Trauma Institute ཡོད་ར། ཁེ་ན་ཌ་ག་ཅིག་འོན་ཏེ་ང་ཚོ་retreat ཚུགས་ཡས་ར་འོ་ད། ཁ་འདོན་ཚོ་ཞོགས་ཀས་སྤུ་གུ་ལངས་ཀྱི་ར། ཁོ་ཚོ་སོ་ཕ་ལ་གཉིད་ཁུང་ལ་འགྱེལ་གྱི་རེད་མིན་ཏེ། ང་TV ལ་ཞོགས་ཀས་ལངས་པ་ར་ཏིས་ཨམ་ཅོག་ལ་བླུག་གི་ཡོད་ཨ། ང་ཁ་འདོན་back to back play བྱེད་ཀྱི་ཡོད། ཨ་ནི་ང་རང་གིས་ད་ལྟ་upload བྱེད་ཀྱི་ཡོད། ཁ་འདོན་བྱས། ཨ་ནི་ཡང་མི་གཞན་པ་གིས་ཁ་འདོན་དེ་ཚོ་བྱས། ཁ་འདོན་དེ་ཚོ་བླུག་འདི་བྱེད་ཀྱི་ཡོད་ཨ། So ཆོས་ག་ཅིག་ཏིས་ཏིས་བླུག་པའི་reason འདི་རེད། Because this is part of ང་ཚོ་ཡོད་ར། ད་Twin Fossa family. So ངེད་ཀྱི་niche དེ་spread ཆགས་ཡོད་ར། But I think we're okay with it, right, ཀི་ས། What do you think about ང་ཚོ་གི་ད་spread བྱེད་ཀྱི། Do it. ཡ་ཨ་ནི་ཁྱོད་རྗེས་མ་ཁྱོད་རང་གི་ལག་ཤེས་རོགས་འདི་རོགས་བླུག་མཁན་འགྲོ་ས་རེད། ད་དེ་ད་ང་secret ཚང་མ་ཁ་བྱང་ལབ་པ་རེད་ཡ། Okay. ཨ་ནི་ད་དེ་འདྲ་རེད། ད་ང་ཚོ་གི་ད་མཐའ་མ་འདི་རེད། ད་མཐའ་མ་དེ་point ག་རེ་ལབ་ན། ད་ང་ཚོ་YouTube གི་future, future of YouTube ག་རེ་མཐོང་འདུག What do you think? ང་དེ་འདྲའི་བསམ་བློ་དེ་འདྲ་ག་ལ་རེད་ད། ཐག་རིང་པོ་དེ་འདྲ་བསམ་བློ་བཏང་གི་མེད་ཡ། ང་བསམ་བློ་བཏང་གི་ཡོད་ར། ང་ནམ་རྒྱུན་ནས་plan བྱེད་དཔེ་དགའ་བོ་ཡོད་ར། ང་ནམ་རྒྱུན་plan བྱེད་དགའ་བོ་ཡོད། ང་ཚོ་weekend getaway ཡིན་ན་པ་ནི་ང་རྟག་པར་ཕྱིར་travel list ཡོད་ར། With the checklist at the front. So ང་plan བྱེད་དཔེ་དགའ་བོ་ཡོད་ར། So of course ད་ང་future བསམ་བློ་བཏང་གི་ཡོད། ད་ང་future YouTube ག་རེ་མཐོང་འདུག་ན་ར། ང་ཚོ་ད་ལྟ་subscriber ཡོད་extremely མང་པོ་ཡོད་མ་རེད་ར། སྤུ་གུ་ཚོ་སྙིང་རྗེ་excited དཔེ་ཆགས་ཀྱི་རེད་ཡ། Subscriber འཕར་འདུག་ལབ་ཀྱི་ར། ཁ་ཤས་ཤིག་འཕར་འདུག་ལབ་ཀྱི་ར། དཔེ་དགའ་གི་རེད་ར། ང་སྙིང་རྗེ་གི་འདུག་ར། So ད་future ལ་འོང་འདིར་ད་gradually ཡོད་ར། ད་grow བྱེད། ནི་ད་ལྟ་ག་རེ་try བྱེད་ཀྱི་ཡོད་ལབ་ན། ང་ཚོ་གི་video ཡོད་ར། Week ལ་two to three videos, minimum two. ཨ་ནི་བྱུང་ན་three ར། Two to three videos. ཨ་ནི་two video དེ་minimum དེ་Tuesday དང་Friday ལ་བླུག་ཡས་try བྱེད་ཀྱི་ཡོད་ར། ད་ག་ཚོད་བྱུང་ཐུབ་ཐུབ་བླུག་ཡོད། ད་ཡང་གལ་སྲིད་ཡང་མ་འགྲིག་ན་ཡང་maybe like ད་གཅིག་འགྲོ་ཡིན་འགྲོ་ར། ད་ཡིན་ན་ཡང་ང་ཚོ་གི་try best དེ་minimum two videos ད་རེད། In a week བླུག་ཡ་ཡིན་པ། ཨ་ནི་ད་ག་ནང་བཞིན་ད་ཡོད་ར། ད་gradually ད་ག་བ་ལེན་ལིག་ར། ཨ་ནི་ད་future དེ་ང་grow བྱེད་ཀྱི་ར་མཐོང་གི་འདུག་ང་ཚོ་དེ་ག་ལེ་ག་ལེ་ཡིན་ན་ར། སོ་སོ་མུ་མཐུད་ནས་video བླུགས་ཏེ། ད་དགོངས་དག་ད་ད་ལྟ་བར་དུ་སྙིང་རྗེ། འདི་video དེ་ད་ག་ར་རེད་དེ། སྐད་ཆ་ར་བོ་བྱས་ཏེ་རིང་པོ་འགྲོ་ཆགས་སོང་ར། ཨ་ནི་ད་ལྟ་བར་དུ་འདི་end བར་དུ་གཟིགས་བསྡད་ན་ནི་དཔེ་མ་སྲིད་ཐུགས་རྗེ་གནང་། སྐལ་བཟང་ལགས་དང་ཆོས་སྐྱིད། ང་ཚོ་ད་ལྟ་བར་དུ་འདི་འདྲའི་རིང་པོ་ཆགས་ནས་end བར་དུ་གཟིགས་བསྡད་ནས་ཐུགས་རྗེ་གནང་། Thank you so much. ང་ཚོ་གི་subscriber ཚང་མ། ང་ཚོ་གི་སྙིང་རྗེ་ལྟད་མོ་ཚོ་མུ་མཐུད་ནས་རྟག་པར་རེ་བཞིན་upload བྱེད་ཀྱི་ར། རྟག་པར་རེ་བཞིན་མུ་མཐུད་ནས་གཟིགས་མཁན་ཚོ། ཨ་ནི་viewer དང་subscriber ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་གནང་། Thank you so much. གལ་སྲིད་གཟིགས་མོ་འདི་གཟིགས་དེ་གལ་སྲིད་འདི་subscribe གནང་མེད་པ་ཡིན་ན། ཨ་ནི་སྐུ་མཁྱེན་subscribe གནང་རོགས་གནང་། We would be very thankful. ད་རིང་གི་video དེ་མཚམས་བཞག་ཡིན། ལྷན་རྒྱས་ཚང་མ་ལོ། ཉི་མ་འདི་ཡག་པོ་བྱུང་། སྤྲོ་བོ་བྱུང་ཡའི་རེ་བ་ཡོད། ནི། See you on next video. Bye. Thank you. Thank you.